ན་ཡང་དངོས་གནས་བྱས་ན་དེ་ནི་རྒྱུ་གཟུགས་ཡིན་དུས་གོ་ན་གཟུགས་ཀྱི་མངོན་སུམ་ཟེར་མིང་བཏགས་དགོས་ཡ་འདྲ་བོ་ཡོད་རེད། ད་ག་ནང་བཞིན་སེམས་རྒྱུ་དེ་མ་ཐག་རྐྱེན་ཡོད་པ་ཡིན་དུས་སེམས་ཀྱི་མངོན་སུམ་ཟེར་བཏགས་དགོས་རྒྱུ་ཡིན་པ་ལ་ཁོ་གཉིས་མ་བཏགས་ནས་དབང་པོ་གཅིག་པུའི་ཐོག་ནས་དབང་པོའི་མངོན་སུམ་ག་རེ་བྱས་ནས་བཏགས་པ་རེད་དྲི་བ་བཏང་བ་རེད། ད་དེའི་ལན་ལ་རྩ་བ་དང་འགྲེལ་བ་གཉིས་ཡོད་པའི་ནང་དང་པོ་རྩ་བ། དབང་པོ་ཐུན་མོང་མིན་རྒྱུའི་ཕྱིར་དབང་ཤེས་ཡིན་ཏེ་རྔ་སྒྲ་བཞིན་ཟེར་བ་རེད། ད་རྒྱུ་གསུམ་ཡོད་པ་བདེན་པ་རེད་ཟེར་བ། ཡིན་ན་ཡང་བདག་རྐྱེན་དབང་པོ་དེ་ཐུན་མོང་མིན་རྒྱུའི་ཕྱིར་ཟེར་ན་འབྲས་བུ་དབང་མངོན་གྱི་ཐུན་མོང་མ་ཡིན་པའི་རྒྱུ་རེད་ཟེར་བ་རེད། བྱས་ཙང་མིང་བཏགས་དུས་སྐབས་ལ་དབང་ཤེས་ཟེར་ན་དབང་པོའི་མངོན་སུམ་ཟེར་ན་དབང་པོའི་སྒོ་ནས་མིང་བཏགས་པ་རེད་ཟེར་བ་རེད། ག་རེ་ཟེར་ན་གཟུགས་དེ་ཤེས་པ་གཞན་གྱི་རྒྱུ་བྱེད་སྲིད་ཀྱི་ཡོད་རེད། ཡང་ན་དེ་མ་ཐག་རྐྱེན་དེ་ཤེས་པ་གཞན་གྱི་རྒྱུ་བྱེད་སྲིད་ཀྱི་ཡོད་རེད། ད་རྒྱུ་གསུམ་གྱི་ནང་ནས་བདག་རྐྱེན་ཁོ་རང་འབྲས་བུ་དབང་མངོན་གྱི་སྒེར་གྱི་རྒྱུ་ཐུན་མོང་མ་ཡིན་པའི་རྒྱུ་ཆགས་སོང་བ་རེད། ཐུན་མོང་མ་ཡིན་པའི་རྒྱུ་ཟེར་ན་སྒེར་གྱི་རྒྱུ། ད་འདི་རེད། བྱས་ཙང་དབང་པོ་བདག་རྐྱེན་དབང་པོ་དེ་ཐུན་མོང་མིན་པའི་རྒྱུ་ཐུན་མོང་མིན་རྒྱུའི་ཕྱིར་ཟེར་ན་འབྲས་བུ་དབང་མངོན་གྱི་ཁོ་རང་སྒེར་གྱི་རྒྱུ་འདྲ་བོ་རེད། སྒེར་གྱི་རྒྱུ་འདྲ་བོ་ཡིན་དུས་ཨ་ནི་མིང་བཏགས་དུས་སྐབས་ལ་དབང་ཤེས་དབང་མངོན་ཟེར་མིང་བཏགས་པ་རེད་ཟེར་བ་རེད། དཔེར་ན་རྔ་སྒྲ་ནང་བཞིན་རེད་ཟེར་བ་རེད། རྔ་སྒྲ་རྔ་ལ་བརྟེན་ནས་སྒྲ་རྔ་བརྡུངས་ནས་སྒྲ་བྱུང་རྔ་སྒྲ་ལ་སྒྲ་བྱུང་བའི་སྐབས་སུ་སྒྲ་དེ་ལ་རྒྱུ་མང་པོ་དགོས་ཀྱི་ཡོད་རེད། ད་རྔ་སྒྲ་དེ་འབྲས་བུ་རེད་བ། རྔ་ལ་བརྟེན་ནས་སྒྲ་བྱུང་བའི་སྐབས་ལ་རྒྱུ་རྔ། མི། རྡུང་མཁན་མི། རྡུང་ཡས་ཀྱི་རྒྱུག་པ། ཨ་ནི་རྡུང་བའི་ལས་ཀ་དེ་ཚོ་མང་པོ་འཛོམས་དགོས་ཀྱི་ཡོད་རེད། ཨ་ནི་འཛོམས་པ་ལ་བརྟེན་ནས་འབྲས་བུ་རྔ་སྒྲ་ཡོང་གི་རེད། ཨ་ནི་མིང་བཏགས་དུས་སྒང་ལ་མིའི་སྒྲ་ལབ་ནས་འགྲིག་གི་ཡོད་མ་རེད། དེ་ནི་དོན་དག་ཆོད་ཀྱི་ཡོད་མ་རེད། དེ་ནི་རྒྱུག་པ་གི་སྒྲ་ལབ་ནས་གོ་ཆོད་ཀྱི་ཡོད་མ་རེད། ཨ་ནི་དེ་ཡིན་དུས་སྒང་ལ་ད་རྔ་སྒྲ་དེ་གི་ཐུན་མོང་མ་ཡིན་པའི་རྒྱུ་རྔ་སྒྲ་དེ་སྒེར་གྱི་རྒྱུ་འདྲ་བོ་དེ་རྔ་རེད། བྱས་ཙང་རྔ་གི་སྒྲ་གི་ཐོག་ནས་མིང་བཏགས་བཞག་པ་རེད་ཟེར། རྔ་སྒྲ་ནང་བཞིན་ཡིན་ཟེར་བ་རེད། ད་འདི་ཤེས་རྩ་བ། འགྲེལ་པ། ཡུལ་དང་ཡིད་ལ་བྱེད་པ་ནི་ཤེས་པ་གཞན་གྱི་རྒྱུ་ཡིན་པས་ཟེར། འདི་རེད། ད་དེ་སྒེར་གྱི་རྒྱུ་ཆགས་ཀྱི་ཡོད་མ་རེད། དཔེར་ན། བདག་རྐྱེན། དཔེར་ན་དབང་པོའི་མངོན་སུམ་ལ་རྒྱུ་གསུམ་ཡོད་རེད་ཟེར་བ་རེད། ཡུལ། དམིགས་རྐྱེན་གཟུགས་ལྟ་བུ། ཡིད་ལ་བྱེད་པ་སེམས་དེ་མ་ཐག་རྐྱེན། ཨ་ནི་བདག་རྐྱེན་མིག་གི་དབང་པོ་གསུམ་ཡོད་རེད། ད་དཔེར་ན་མིག་དབང་པོའི་མངོན་སུམ་ལྟ་བུར་ཆ་བཞག་ན། ད་འདི་ཚང་མ་འགྲོ་སྟངས་གཅིག་རེད། གཅིག་ལ་དཔེ་བཞག་ན་འགྲིག་གི་རེད། ད་མིག་འབྲས་བུ་མིག་གི་དབང་པོའི་མངོན་སུམ་ལྟ་བུ་ཅིག་ལ་ཆ་བཞག་ན་རྒྱུ་གསུམ་ཡོད་རེད་ཟེར་བ་རེད། ཡུལ་ཏེ་དམིགས་རྐྱེན་གཟུགས། ཡིད་ལ་བྱེད་པ་སྟེ། དེ་མ་ཐག་རྐྱེན་སེམས་གང་ཡང་རུང་བ་གཅིག་དེ་ནི་བདག་རྐྱེན་མིག་གི་དབང་པོ་གསུམ་འཛོམས། འཛོམས་ནས་འབྲས་བུ་མིག་གི་རྣམ་ཤེས་སྐྱེ་དགོས་པ་རེད། གཟུགས་འཛིན་པའི་མིག་གི་རྣམ་ཤེས་སྐྱེ་དགོས་པ་རེད། ད་ཡིན་ན་ཡང་མིང་བཏགས་པའི་སྐབས་ལ། ཨ་ནི་དབང་པོ་རྐྱང་པས་མ་གཏོགས་མིང་བཏགས་ཀྱི་ཡོད་མ་རེད། རྒྱུ་མཚན་ག་རེ་རེད་ཟེར་ན། རྒྱུ་གསུམ་གྱི་ནང་ནས་ཡུལ་གཟུགས་དམིགས་རྐྱེན་དེ་ཡང་ཤེས་པ་གཞན་གྱི་རྒྱུ་བྱེད་སྲིད་ཀྱི་ཡོད་རེད། ཡིད་ལ་བྱེད་པ་དེ་མ་ཐག་རྐྱེན་དེ་ཡང་ཤེས་པ་གཞན་གྱི་རྒྱུ་བྱེད་སྲིད་ཀྱི་ཡོད་རེད། དེ་ཡིན་དུས་གང་ལ་དབང་པོའི་མངོན་སུམ་གྱི་ཐུན་མོང་མ་ཡིན་པའི་རྒྱུ་འདྲ་བོ་ཆགས་ཐུབ་ཀྱི་ཡོད་མ་རེད། ཆགས་མི་ཐུབ་པ་ཡིན་ཙང་། ཨ་ནི་འདོད་པའི་དོན་བདེ་བླག་ཏུ་མི་འགྲུབ་པས་ཏེ། དེ་ནི་གར་ལྟ་ཁོ་ཡུལ་གྱི་ཤེས་པ་གཞན་གྱི་རྒྱུ་བྱེད་ཀྱི་ཡོད་རེད། ཡིད་ལ་བྱེད་པ་གི་ཤེས་པ་གཞན་གྱི་རྒྱུ་བྱེད་ཀྱི་ཡོད་རེད། བྱས་ཙང་མིང་བཏགས་དུས་གང་ལ་འདོད་པའི་དོན་བདེ་བླག་ཏུ་མི་འགྲུབ་པས་ཏེ། མིང་བཏགས་དུས་གང་ལ་ཡུལ་གྱི་མངོན་སུམ་ལབ་བཞག་ན། དབང་མངོན་ལས་སླ་པོ་བྱས་ནས་གོ་ཐུབ་ཀྱི་མ་རེད་ཟེར་བ་རེད། ཨ་ནི་སེམས་ཀྱི་མངོན་སུམ་ལབ་བཞག་པ་ན་ཡང་བསྐྱར་དབང་པོའི་མངོན་སུམ་ལས་སླ་པོ་བྱས་ནས་གོ་ཐུབ་ཀྱི་མ་རེད་ཟེར་བ་རེད། དེ་འདྲ་ཡིན་དུས་གང་ལ་ཡུལ་དང་ཤེས་པ་ལ་སོགས་པའི་ཐ་སྙད་མ་མཛད་ལ་སྟེ། ཡུལ་གྱི་མངོན་སུམ། ཤེས་པའི་མངོན་སུམ་ཟེར་དེ་འདྲའི་མིང་མ་བཏགས་པ་རེད་ཟེར་བ་རེད། ད་འོ་ན་ག་རེ་མིང་བཏགས་པ་རེད་ཟེར་ན། དབང་པོ་ནི་ཤེས་པ་དེ་རྒྱུ་ཐུན་མོང་མ་ཡིན་པ་ཡིན་པས་ཏེ། ད་བདག་རྐྱེན་མིག་གི་དབང་པོ་དེ། གཟུགས་འཛིན་པའི་མིག་གི་མངོན་སུམ་གྱི་ཐུན་མོང་མ་ཡིན་པའི་རྒྱུ་ཁོ་རང་གི་སྒེར་གྱི་རྒྱུ་ཡིན་དུས་སྐབས་ལ། དབང་ཤེས་ཞེས་པའི་ཐ་སྙད་ཟེར་ཏེ་དབང་པོའི་ཐོག་ནས་དབང་པོའི་མངོན་སུམ་ཟེར་བའི་མིང་བཏགས་པ་རེད་ཟེར་བ་རེད། དོན་དག་ནི་འདི་རེད། རྒྱུ་གསུམ་ཡོད་པ་འདྲ་འདྲ་རེད་དེ། དེ་ནི་ཡུལ་གྱི་དབང་མངོན་གྱི་ཐུན་མོང་མ་ཡིན་པའི་རྒྱུ་བྱེད་ཐུབ་ཀྱི་ཡོད་མ་རེད། དེ་མ་ཐག་རྐྱེན་གྱི་དབང་མངོན་གྱི་ཐུན་མོང་མ་ཡིན་རྒྱུ་བྱེད་ཐུབ་ཀྱི་ཡོད་མ་རེད། ག་རེ་ཟེར་ན་ཁོ་ཤེས་པ་གཞན་དང་གཞན་གྱི་རྒྱུ་བྱེད་སྲིད་ཀྱི་རེད་ཟེར་གྱི་རེད། ད་འདི་ཚོ་ལ་འཛིན་མཚམས་འདྲ་བོ་ཅིག་བཟུང་མ་ཐུབ་ན་ད་ས་ལ་དཔེ་མང་པོ་སླེབས་དེ་འདྲ་རེད། དེ་རེད། ད་གང་ལྟར་འདི་རེད། རྒྱུ་གསུམ་ཡོད་རེད་དེ། ཡིན་ན་ཡང་ཡུལ་དེ་ཤེས་པ་གཞན་གྱི་རྒྱུ་བྱེད་སྲིད་ཀྱི་ཡོད་རེད། ཡིད་ལ་བྱེད་པ་དེ་ཤེས་པ་གཞན་གྱི་རྒྱུ་བྱེད་སྲིད་ཀྱི་ཡོད་རེད། བྱས་ཙང་ཁོ་ཚོའི་མིང་གི་ཐོག་ནས་བཏགས་བཞག་པ་ཡིན་ན། ཨ་ནི་དབང་པོའི་མངོན་སུམ་ལས་སླ་པོ་བྱས་ནས་གོ་ཐུབ་ཀྱི་ཡོད་མ་རེད། དཔེར་ན། ཡུལ་གྱི་མངོན་སུམ་བཏགས་བཞག་ན། དབང་པོའི་མངོན་སུམ་བདེ་བླག་ཏུ་གོ་ཐུབ་ཀྱི་ཡོད་མ་རེད། ཡིད་ཀྱི་མངོན་སུམ་ལབ་བཞག་པ་ཡིན་ན་དབང་པོའི་མངོན་སུམ་བདེ་བླག་ཏུ་གོ་ཐུབ་ཀྱི་ཡོད་མ་རེད་སོ། བྱས་ཙང་ཡུལ་ཤེས་ལ་སོགས་པའི་ཐ་སྙད་མ་མཛད་ལ་ཟེར་ན། ཨ་ནི་ཡུལ་གྱི་མངོན་སུམ་ཟེར་བ་ལྟ་བུ། དབང་པོའི་མངོན་སུམ་ལ་མིང་ཡུལ་གྱི་མངོན་སུམ་ཟེར་བ་ལྟ་བུ། དབང་པོའི་མངོན་སུམ་ལ་མིང་ཤེས་པའི་མངོན་སུམ་ཟེར་བའི་དེ་འདྲའི་མིང་མ་བཏགས་པ་རེད་ཟེར་བ་རེད། ད་དབང་པོ་ནི་ཤེས་པ་དེའི་ཐུན་མོང་མ་ཡིན་པའི། དབང་པོ་ནི་ཤེས་པ་དེའི་རྒྱུ་ཐུན་མོང་མ་ཡིན་པ་ཡིན་པས་ཏེ། ཨ་ནི་བདག་རྐྱེན་མིག་གི་དབང་པོ་དེ་གཟུགས་འཛིན་པའི་དབང་པོའི་མངོན་སུམ་གྱི་ཁོ་རང་གི་སྒེར་གྱི་རྒྱུ་ཐུན་མོང་མ་ཡིན་པའི་རྒྱུ་ཡིན་དུས་སྐབས་ལ། ཨ་ནི་མིང་བཏགས་པའི་སྐབས་ལ་དབང་ཤེས་ཞེས་ཐ་སྙད་ཟེར་ན། ཨ་ནི་དབང་པོའི་མངོན་སུམ། མིག་གི་དབང་པོའི་མངོན་སུམ། ཡང་ན་གཟུགས་འཛིན་མིག་གི་དབང་པོའི་མངོན་སུམ་ལ། དེ་ནི་དབང་པོའི་ཐོག་ནས་མིང་བཏགས་བཞག་པ་རེད་ཟེར། དེ་ནི་དབང་པོའི་ཐོག་ནས་གཟུགས་འཛིན་མིག་གི་དབང་པོའི་མངོན་སུམ་ཟེར་བཏགས་བཞག་པ་རེད་ཟེར་བ་རེད། དཔེ་བཞག་པ་ཡིན་ན་རྔ་སྒྲ་ལྟ་བུ་རེད་ཟེར། རྔ་སྒྲ་ལྟ་བུ་དང་། དེ་ནི་ནས་ཀྱི་ས་བོན་ལྟ་བུ་རེད་ཟེར། དཔེར་ན་རྔ་སྒྲ་ལྟ་བུ་ཅིག་ལ་ཆ་བཞག་ན་རྒྱུ། རྔ་རྡུང་མཁན་གྱི་སྐྱེས་བུ་ཟེར་མི་རེད། རྔ་རྡུང་མཁན་གྱི་མི། རྡུང་ཡས་ཀྱི་རྒྱུག་པ། རྡུང་བའི་སྐབས་ཀྱི་ལས་ཀ་ཨ་ནི་ལ་སོགས་པ། ད་དང་པོ་དེ་རྔ་སྒྲ་ལྟ་བུར་ཆ་བཞག་ན། རྡུང་ཡས་ཀྱི་རྔ། རྡུང་མཁན་གྱི་སྐྱེས་བུ། རྡུང་བྱེད་ཀྱི་དབྱུག་གུ་ཟེར་ན་རྒྱུག་པ་ཆུང་ཆུང་དེ་རེད། དབྱུག་པ་ཟེར་ན་རྒྱུག་པ་ཆེ་གི་མིང་རེད། དབྱུག་གུ་ཟེར་ན་རྒྱུག་པ་ཆུང་ཆུང་གི་མིང་རེད། ཁ་སང་ང་ཚོ་དབྱུག་པ་ཅན་ཟེར་ཐོན་པ་ར། དབྱུག་པ་ཅན་ཟེར་ན་རྒྱུག་པ་རིང་བ་དེ་གི་མིང་རེད། ཨ་ནི་དབྱུག་གུ་ཟེར་ན་རྒྱུག་པ་ཆུང་བ་དེ་མིང་རེད། དཔེར་ན་ལུག་དང་ལུ་གུ་ཟེར་ལབ་དེ། ལུག་ཟེར་ན་ལུག་ཆེ་དེ། ལུ་གུ་ཟེར་ན་སྤུ་གུ་ཆུང་ཆུང་དེ་རེད། དེ་ན་མི་དང་མིའུ་ཟེར་བ་འདྲ། མི་ཟེར་ན་ཆེ་དེ། མིའུ་ཟེར་ན་ཆུང་ཆུང་། ཨ་ནི་དབྱུག་གུ་ཟེར་ན་རྒྱུག་པ་ཆུང་ཆུང་དེ་རེད། ད་རྔ་རྡུང་བའི་རྒྱུག་པ་ཆུང་ཆུང་དེ་རེད། དེ་དང་ཨ་ནི་ལ་སོགས་པ་དགོས་ཀྱི་རེད་ཟེར་བ་རེད། དགོས་ཀྱི་རེད། ཨ་ནི་ནས་ཀྱི་མྱུ་གུ་ལྟ་བུ་ཅིག་ལ་ཆ་བཞག་པ་ཡིན་ན། ནས་ཀྱི་མྱུ་གུ་ལྟ་བུ་ཅིག་ཆ་བཞག་པ་ཡིན་ན། རྒྱུ་ནས་ཀྱི་ས་བོན་དགོས་ཀྱི་ཡོད་རེད། ཨ་ནི་དེ་ནས་མྱུ་གུ་སྐྱེ་ས་ས་དགོས་ཀྱི་ཡོད་རེད། ཆུ་དགོས་ཀྱི་ཡོད་རེད། ལུད་དགོས་ཀྱི་རེད། དྲོད་གཤེར་ལ་སོགས་པ་མང་པོ་ཞིག་དགོས་པ་ཡིན་ན་ཡང་ཟེར་བ་རེད། ད་དེ་ཚང་མ་རེད། དཔེར་ན་རྔ་སྒྲ་གི་རྒྱུ་དེ་སྐྱེས་བུ། དབྱུག་གུ། རྔ། རྡུང་བའི་རྩོལ་བ་ལ་སོགས་པ་ཐམས་ཅད་ཀྱི་རྒྱུ་འདྲ་འདྲ་བྱས་ཡོད་རེད། ཨ་ནི་ནས་ཀྱི་མྱུ་གུ་ལྟ་བུར་ཆ་བཞག་པ་ཡིན་ན། ས་བོན། ས། ཆུ། ལུད་ལ་སོགས་པ་ཐམས་ཅད་ཀྱི་ནས་ཀྱི་མྱུ་གུ་རྒྱུ་འདྲ་འདྲ་བྱས་ཡོད་རེད། འདྲ་འདྲ་བྱས་ཡོད་རེད་དེ། རྗེས་མ་མིང་བཏགས་དུས་སྐབས་ལ་ཨ་ནི་ཡང་རྒྱུ་ཐམས་ཅད་ཀྱི་དེ་ནས་མིང་བཏགས་ལོག་གི་ཡོད་མ་རེད། དཔེར་ན་དེ་ནས་རྔ་སྒྲ་ལྟ་བུ་ཆ་བཞག་པ་ཡིན་ན། དབྱུག་གུའི་སྒྲ་ཟེར་ན། རྒྱུག་པ་གི་སྒྲ་ལབ་ན་རྔ་སྒྲ་གོ་ཐུབ་ཀྱི་ཡོད་མ་རེད། མིའི་སྒྲ་ལབ་བྱས་ན་རྔ་སྒྲ་གོ་ཐུབ་ཀྱི་ཡོད་མ་རེད། ཨ་ནི་ད་ནང་བཞིན་གོ་ཐུབ་ཀྱི་ཡོད་མ་རེད་ཟེར་བ་རེད། བྱས་ཙང་ད་དབྱུག་གུའི་སྒྲ་ཟེར་མིང་མ་བཏགས་པ་རེད། ས་ཡི་མྱུ་གུ་ཞེས་པའི་དེ་ནང་བཞིན་ནས་ཀྱི་མྱུ་གུ་ལ་ཆ་བཞག་པ་ཡིན་ན། རྒྱུ་ས་ཡི་མྱུ་གུ་ཟེར་མིང་བཏགས་ན་ནས་ཀྱི་མྱུ་གུ་གོ་ཐུབ་ཀྱི་ཡོད་མ་རེད། ཨ་ནི་ཆུའི་མྱུ་གུ་ལབ་ན་ཡང་གོ་ཐུབ་ཀྱི་ཡོད་མ་རེད། ཨ་ནི་དེ་ནང་བཞིན་ད་དེ་ནང་བཞིན་ལུད་ཀྱི་མྱུ་གུ་ཟེར་ན་གོ་ཐུབ་ཀྱི་ཡོད་མ་རེད། དེར་མིང་མ་བཏགས་པ་རེད་ཟེར་བ་རེད། ཨ་ནི་ཐུན་མོང་མ་ཡིན་པའི་རྒྱུ་ལ་ལྟོས་ནས་ཟེར་ན། དཔེར་ན་རྔ་སྒྲ་ཁོ་རང་གི་ཐུན་མོང་མ་ཡིན་པའི་རྒྱུ་དེ་རྔ་རེད། ནས་ཀྱི་མྱུ་གུའི་ཐུན་མོང་མ་ཡིན་པའི་རྒྱུ་དེ་ནས་ཀྱི་ས་བོན་རེད། ཨ་ནི་རང་རང་གི་ཐུན་མོང་མ་ཡིན་པའི་རྒྱུ་ལ་ལྟོས་ནས་ཨ་ནི་རྔ་སྒྲ་ཟེར་བ་ལྟ་བུ་དང་། ནས་ཀྱི་མྱུ་གུ་ཟེར་མིང་བཏགས་པ་ནང་བཞིན་རེད་ཟེར་བ་རེད། དཔེར་ན་རྔ་སྒྲ་གི་ཐུན་མོང་མ་ཡིན་པའི་རྒྱུ་དེ་ཁོ་རྔ་རེད། ནས་ཀྱི་མྱུ་གུའི་ཐུན་མོང་མ་ཡིན་པའི་རྒྱུ་དེ་དེ་ནི་ནས་ཀྱི་ས་བོན་རེད། ད་བྱས་ཙང་དེ་ནང་བཞིན་གྱི་དེ་ནི་དབང་པོའི་མངོན་སུམ་གྱི་ཐུན་མོང་མ་ཡིན་པའི་རྒྱུ་དེ་བདག་རྐྱེན་དབང་པོ་ཡིན་དུས་ག་ལ་དབང་པོའི་མིང་གིས་བཏགས་པ་རེད་ཟེར་བ་རེད། དེ་སྐད་དུ་ཡང་ཚད་མ་ཀུན་བཏུས་ལས། ཐུན་མོང་མ་ཡིན་རྒྱུ་ཡི་ཕྱིར་ཏེ། བདག་རྐྱེན་དབང་པོ་གཟུགས་ཅན་པ་དེ། དབང་པོ་མངོན་སུམ་གྱི་ཐུན་མོང་མ་ཡིན་པའི་རྒྱུ་ཡིན་པ་དེའི་ཕྱིར་ན། དེའི་ཐ་སྙད་དབང་པོས་བྱས་ཟེར་ན། དབང་པོའི་མངོན་སུམ། འབྲས་བུ་དབང་པོའི་མངོན་སུམ་ལ་མིང་དབང་པོའི་སྒོ་ནས་བཏགས་པ་རེད་ཟེར་བ་རེད། ཐུན་མོང་མ་ཡིན་རྒྱུ་ཡི་ཕྱིར་ཟེར་ན། ད་ཐུན་མོང་མ་ཡིན་རྒྱུ་ཡི་ཕྱིར་ཏེ། བདག་རྐྱེན་ནི་མིག་གི་དབང་པོ་དེ། ཨ་ནི། འབྲས་བུ་དབང་མངོན་གྱི་ཐུན་མོང་མ་ཡིན་པའི་རྒྱུ་སྒེར་གྱི་རྒྱུ་ཡིན་དུས་སྐབས་ལ། དེ་ཡི་ཐ་སྙད་དབང་པོས་བྱས་ཟེར་ན། འབྲས་བུ་དབང་པོའི་མངོན་སུམ་དེ་ཡི་མིང་། དབང་པོའི་སྒོ་ནས་མིང་བཏགས་པ་རེད་ཅེས་བྱ་བ་དང་། ཨ་ནི་ཚད་མ་རྣམ་འགྲེལ་ལས། གལ་ཏེ་མངོན་སུམ་ཤེས་སྐྱེ་ལ། དབང་པོ་བཞིན་དུ་ཡུལ་ནུས་ཡིན་ཞེས་པ་སྟེ། ཚར་གཅིག་བྱས། འོ་ན་ཅི་ཕྱིར་གཉིད་རག་ལས་སྐྱེ་བ་དེ་ནི་དེ་མི་བརྗོད་ཟེར་ནས་མཚམས་གཅིག་བྱས། གོ་བར་བྱ་བ་ཉིད་མཐོང་ནས་ཐ་སྙད་ངེས་པར་བྱེད་པ་ཡིན་ཟེར་མཚམས་གཅིག་བྱས། ད་འདི་ན་གལ་ཏེ་མངོན་སུམ་ཤེས་སྐྱེ་ལ། དབང་པོ་བཞིན་དུ་ཡུལ་ནུས་ཡིན་ཏེ། དེ་ནས་དབང་པོའི་མངོན་སུམ་སྐྱེ་བ་ལ། ཡུལ་གཟུགས་དང་། དམིགས་རྐྱེན་གཟུགས་དང་བདག་རྐྱེན་དབང་པོ་གཉིས་རྒྱུ་འདྲ་འདྲ་བྱེད་བཞིན་དུ་ཟེར་བའི་དོན་དག་རེད། གལ་ཏེ་མངོན་སུམ་ཤེས་སྐྱེ་ལ། དབང་པོ་བཞིན་དུ་ཡུལ་ནུས་ཡིན་ཟེར། དབང་པོ་ཡུལ་གཉིས་ཟེར་དུས། གལ་ཏེ་དབང་པོ་ཤེས་སྐྱེ་ལ་ཟེར། གལ་ཏེ་དབང་པོ་ཤེས་སྐྱེ་ལ་ཟེར། འབྲས་བུ་དབང་པོའི་མངོན་སུམ་སྐྱེ་བ་ལ་ཟེར་བ་རེད། དབང་པོ་བཞིན་དུ་ཡུལ་ནུས་ཡིན་ཟེར་ན། དབང་པོ་གི་རྒྱུ་བྱེད་པ་ནང་བཞིན་ཡུལ་གྱི་ཡང་རྒྱུ་བྱེད་ཡོད་རེད་ཟེར་བ་རེད། དོན་དག་ལ་ད་གིན་ནས་བསྡོམས་ནས། གལ་ཏེ་མངོན་སུམ་ཤེས་སྐྱེ་ལ། དབང་པོ་བཞིན་དུ་ཡུལ་ནུས་ཡིན་ཏེ། དེ་ནས་འབྲས་བུ་དབང་པོའི་མངོན་སུམ་སྐྱེ་བར་བྱེད་པ་ལ། དམིགས་རྐྱེན་དང་། དམིགས་རྐྱེན་གཟུགས་དང་བདག་རྐྱེན་དབང་པོ་གཉིས་ཀྱི་རྒྱུ་འདྲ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 ་བྱེད་བཞིན་དུ། འདྲ་འདྲ་བྱེད་བཞིན་དུ། ཅི་ཕྱིར་གཉིད་རག་ལས་སྐྱེ་བ་དེ་ནི་དེ་མི་བརྗོད་དེ། དེ་ནས་དམིགས་རྐྱེན་གྱི་སྒོ་ནས་ཡུལ་གྱི་མངོན་སུམ་ཟེར་ནས་མིང་མ་བཏགས་པར། བདག་རྐྱེན་དབང་པོའི་སྒོ་ནས་དབང་པོའི་མངོན་སུམ་ཟེར་ནས་ག་རེ་བྱས་ནས་བཏགས་པ་རེད་ཟེར་བ་རེད། བྱས་ཙང་གལ་ཏེ་མངོན་སུམ་ཤེས་སྐྱེ་ལ། དབང་པོ་བཞིན་དུ་ཡུལ་ནུས་ཡིན་ཏེ། འབྲས་བུ་དབང་པོའི་མངོན་སུམ་སྐྱེ་བ་ལ། དེ་ནས་དམིགས་རྐྱེན་གཟུགས་དང་བདག་རྐྱེན་དབང་པོ་གཉིས་རྒྱུ་འདྲ་འདྲ་ཡིན་བཞིན་དུ་ཟེར་བ་རེད། འོ་ན་ཅི་ཕྱིར་གཉིད་རག་ལས་སྐྱེ་བ་དེ་ནི་དེ་མི་བརྗོད་དེ། ཨ་ནི་དམིགས་རྐྱེན་གཟུགས་ཀྱི་སྒོ་ནས་ཡུལ་གྱི་མངོན་སུམ་ཟེར་བའི་མིང་མ་བཏགས་པར། བདག་རྐྱེན་དབང་པོའི་སྒོ་ནས་དབང་པོའི་མངོན་སུམ་ཟེར་ན་མིང་ག་རེ་བྱས་ནས་བཏགས་པ་རེད་ཟེར་བ་རེད། དེ་ནས་ལན་ལ། གོ་བར་བྱེད་པ་ཉིད་མཐོང་ནས། ངེས་པར་ཐ་སྙད་སྦྱར་བ་ཡིན་ཏེ། དེ་ནི་དབང་པོའི་སྒོ་ནས་འབྲས་བུ་དབང་མངོན་ཟེར་བཏགས་བཞག་པ་ཡིན་ན། དབང་པོའི་མངོན་སུམ་ལས་སླ་པོ་བྱས་ནས་གོ་ཐུབ་ཀྱི་ཡོད་རེད། ག་རེ་ཟེར་ན་ཁོའི་ཐུན་མོང་མ་ཡིན་པའི་རྒྱུ་རེད། དེ་གོ་བར་བྱེད་པ་ཉིད་མཐོང་ནས་དེའི་ཐ་སྙད་ངེས་པར་བྱེད་ཟེར་ན། དབང་པོའི་མངོན་སུམ་གྱི་ཐུན་མོང་མ་ཡིན་པའི་རྒྱུ་དེ་དབང་པོ་རེད། བྱས་ཙང་མིང་དབང་པོའི་མངོན་སུམ་ལ་མིང་དབང་པོའི་ངོ་ལ་བཏགས་བཞག་པ་ཡིན་ན། དབང་པོའི་མངོན་སུམ་ལས་སླ་པོ་བྱས་ནས་ཧ་གོ་ཐུབ་ཀྱི་ཡོད་རེད། དེའི་རྒྱུ་མཚན་གྱིས་བཏགས་པ་ཡིན་ཟེར་བ་རེད། ཡང་ན་གོ་བར་བྱེད་པ་ཉིད་མཐོང་སྟེ་ཐ་སྙད་ངེས་པར་བྱེད་པ་ཡིན་ཏེ། ད་དབང་མངོན་གྱི་ཐུན་མོང་མ་ཡིན་པའི་རྒྱུ་དེ་དབང་པོ་རེད། བྱས་ཙང་དབང་པོའི་སྒོ་ནས་མིང་བཏགས་བཞག་པ་ཡིན་ན། འབྲས་བུའི་དབང་པོའི་མངོན་སུམ་ལས་སླ་པོ་ཅིག་ཧ་གོ་ཐུབ་ཀྱི་ཡོད་པ་ཡིན་དུས། ཨ་ནི་དབང་པོའི་སྒོ་ནས་མིང་བཏགས་པ་རེད་ཅེས་གསུངས། ཞེས་གསུངས་པ་ལྟར་རོ་ཟེར་བ་རེད། ད་འདིའི་བར་དུ་ཨ་ནི་དབང་པོའི་མངོན་སུམ་རྫོགས་པ་རེད། ད་དབང་པོའི་མངོན་སུམ་རྫོགས་དུས། ད་མདོར་ན་དབང་པོའི་མངོན་སུམ་ཟེར་དེ་བདག་རྐྱེན་དབང་པོ་གཟུགས་ཅན་པ་ལས་དངོས་སུ་སྐྱེས་པ་ཡིན་མཁན། དེ་ནས་དེ་བྱས། དེ་ནས་གཟུང་ཡུལ་མངོན་སུམ་དུ་མཐོང་མཁན་གྱི་ཤེས་པ་ཡིན་མཁན། དེ་ནས་རྟོག་བྲལ་མ་འཁྲུལ་བ་ཡིན་མཁན། ད་ཁྱད་ཆོས་གསུམ་ཚང་བ་དེ་དབང་པོའི་མངོན་སུམ་རེད། ད་འདི་གི་བདག་རྐྱེན་དབང་པོ་གཟུགས་ཅན་པ་ལ་དངོས་སུ་སྐྱེས་པའི་ཤེས་པ་ལབ་དུས་སྐབས་ལ། དེ་དུས་སྐབས་ལ་དེ་ནས་དབང་མངོན་ཉམས་སུ་མྱོང་བའི་རང་རིག་མངོན་སུམ་ཡང་ཡོད་རེད། དབང་མངོན་ཉམས་སུ་མྱོང་བའི་རང་རིག་མངོན་སུམ་དེ་བདག་རྐྱེན་དབང་པོ་གཟུགས་ཅན་པ་ལ་དངོས་སུ་སྐྱེས་པ་རེད། དེ་དུས་བཀག་ཐུབ་ཡོད་མ་རེད་དེ། དེ་ནས་གཟུང་ཡུལ་གསར་དུ་རྟོགས་མཁན་ལབ་དུས། ཨ་ནི་རང་རིག་མངོན་སུམ་དེ་བཀག་ཚར་བ་རེད། བཀག་ཚར་བ་རེད་བ། ད་དེ་ནས་གཟུང་ཡུལ་གསར་དུ་རྟོགས་མཁན་ལབ་ཡིན་དུས། གསར་དུ་དབང་པོ་གཟུགས་ཅན་པ་ལས་དངོས་སུ་སྐྱེ་ཞིང་གཟུང་ཡུལ་མཐོང་མཁན་གྱི་ཤེས་པ་ལབ་ཡིན་དུས་སྐབས་ལ། དེ་ནི་ཡིད་ཀྱི་མངོན་སུམ་ཡང་བཅད་ཚར་བ་རེད། ཡིད་ཀྱི་མངོན་སུམ་ག་རེ་ཟེར། དབང་པོ་གཟུགས་ཅན་པ་ལས་དངོས་སུ་སྐྱེ་ཞིང་ཟེར་ཡིད་ཀྱི་མངོན་སུམ་བཅད་པ་རེད། ཨ་ནི་རྟོག་བྲལ་མ་འཁྲུལ་བ་ཟེར་དེ། དེ་ནི་མངོན་སུམ་མ་ཡིན་མཁན་རྗེས་དཔག་ལ་སོགས་པ་ཐམས་ཅད་བཅད་པ་རེད། ད་དེ་འདྲ་ཅིག་ལ་གོ་དགོས་རེད། ད་ང་ཚོ་དབང་པོའི་མངོན་སུམ་ཟེར་ན་བདག་རྐྱེན་དབང་པོ་གཟུགས་ཅན་པ་ལས་དངོས་སུ་སྐྱེ་ཞིང་། དེ་ནས་གཟུང་ཡུལ་འཛིན་མཁན་གྱི་ཤེས་པ་ཡིན་མཁན། རྟོག་བྲལ་མ་འཁྲུལ་བ་ཡིན་མཁན་དེ་དབང་པོའི་མངོན་སུམ་ཡིན་ཟེར་རྒྱུ། ད་དེ་ལས་སླ་བར་བདག་རྐྱེན་ཟེར་ན་དོན་དག་ཅིག་འགྲོ་ཚར་བ་རེད། དབང་པོ་ཟེར་བའི་དོན་དག་ཅིག་འགྲོ་ཚར་བ་རེད། ཨ་ནི་དེ་ལས་དངོས་སུ་སྐྱེས་པ་དེ་ཧ་གོ་གོ་བྱས། དེ་ནས་གཟུང་ཡུལ་དོན་དག་འགྲོ་ཚར་བ་རེད། དེ་ནི་ད་རྟོག་བྲལ་གྱི་རྟོག་པ་གི་དོན་དག་འདྲ། བྲལ་གྱི་དོན་དག་འདྲ་ཟེར། མ་འཁྲུལ་བའི་དོན་འདྲ་ཟེར་བ། ཨ་ནི་གོ་བདེ་འདི་འདྲ་ཅིག་གོ་དགོས་རེད། ད་འདི་བར་དུ་གང་ལྟར་དེ་ནི་མཚན་གཞི་སོ་སོ་སོ་བཤད་ཡོང་དུས་སྒང་ལ་དབང་པོ་མངོན་སུམ་བཤད་པ་རེད། ད་དབང་པོ་མངོན་སུམ་ཟེར་ན་ཡང་བསྐྱར་ཞུས་ན་ད་འདི་ནང་བཞིན་བདག་རྐྱེན་དབང་པོ་གཟུགས་ཅན་པ་ལས་དངོས་སུ་སྐྱེ་བ་ཡིན་མཁན་ཟེར་བ་ཁྱད་ཆོས་གཅིག་བྱས། གཟུང་ཡུལ་འཛིན་པའི་ཤེས་པ་ཡིན་མཁན་ཟེར་ཁྱད་ཆོས་གཉིས་བྱས། རྟོག་བྲལ་མ་འཁྲུལ་བ་ཡིན་མཁན་ཟེར་ཁྱད་ཆོས་གསུམ་ཚང་བ་དེ་ཨ་ནི་དབང་པོའི་མངོན་སུམ་ཡིན་ཟེར་བ་རེད། ད་དབང་པོའི་མངོན་སུམ་ལབ་ན་རེད། ཨ་ནི་དབང་པོའི་མངོན་སུམ་ཚད་མ་ལབ་ན་གཅིག་པ་གཅིག་རྐྱང་རེད། འདུག་དེ་ཡིན་ཟེར་བ་རེད། ད་དེ་ནས་ད་གཉིས་པ་ཡིད་ཀྱི་མངོན་སུམ་བཤད་ཀྱི་རེད། ཡིད་ཀྱི་མངོན་སུམ་བཅོམ་ལྡན་འདས་ཀྱིས་གླང་པོ་ཆེའི་གཟིགས་སྟངས་ཀྱིས་ཕྱི་རོལ་གྱི་དོན་བྱེད་པའི་མདོ་སྡེ་དགོངས་པ་མདོ་སྡེ་པའི་གྲུབ་མཐའི་རྗེས་སུ་འབྲངས་ནས་ཀུན་བཏུས་ལས། ཡིད་ཀྱང་དོན་དང་གསུངས་པའི་དོན་གཏན་ལ་ཕབ་པ་ལ་གསུམ་སྟེ་ཟེར་ཏེ། ད་དཔེ་ཡིད་མངོན་བཤད་ཀྱི་ཡོད་རེད། ཡིད་མངོན་ད་འདི་ཚོ་མཚམས་སྦྱར་གྱི་ཚིག་རེད། ད་ཡིད་ཀྱི་མངོན་སུམ་ཟེར་བཞག་ནས་དང་པོ་དེ་བཅོམ་ལྡན་འདས་ཀྱིས་གླང་པོ་ཆེའི་གཟིགས་སྟངས་ཀྱིས་ཕྱི་རོལ་གྱི་དོན་དཔྱོད་པའི་དགོངས་པ། མདོ་སྡེ་པའི་རྗེས་སུ་འབྲངས་ནས་ཡིད་ཀྱི་མངོན་སུམ་ཀུན་བཏུས་སུ་ཟེར་འགྲོ་ཡ་རེད། ད་ང་ཚོ་ཡིད་ཀྱི་མངོན་སུམ་འོག་ལ་བཞག་ནས་དང་པོ་འགྲེལ་པ་རྒྱབ་དུས་བཅོམ་ལྡན་འདས་ཀྱིས་གླང་པོ་ཆེའི་གཟིགས་སྟངས་ཀྱིས་ཕྱི་རོལ་གྱི་དོན་བྱེད་པའི་དགོངས་པ། མདོ་སྡེ་པའི་རྗེས་སུ་འབྲངས་ནས་ཡིད་ཀྱི་མངོན་སུམ། ཀུན་ལས་བཏུས་སུ་ཡིད་ཀྱང་དོན་དང་ཞེས་གསུངས་པའི་དོན་གཏན་ལ་ཕབ་པ་ལ་གསུམ་སྟེ་ཟེར་བ་རེད། ད་དེ་ཡིན་དུས་གང་ན་དང་པོ་བཅོམ་ལྡན་འདས་ཀྱིས་ཟེར་འདི་སངས་རྒྱས་ཟེར་བ་རེད། ག་རེ་ཟེར་ན། རྒྱ་གར་གྱི་ཚིག་བྷ་ག་ཝཱན་ཟེར་གྱི་ཡོད་རེད་བ། དེ་ལ་རེད། བཅོམ་ལྡན་ཟེར་ན། བདུད་བཞི་བཅོམ་པས་ན་བཅོམ་ལྡན་ཟེར་གྱི་རེད། བདུད་བཞི་དེ་ཁ་སང་ནས་ཕྱིན་ཚར་བ་རེད། སྔོན་མ་ཐུབ་པ་ཀུན་གསལ་བདུད་བཞི་བཅོམ་པས་ན་བཅོམ་ལྡན་ཟེར་གྱི་རེད། འདས་ཟེར་དེ་རྒྱ་གར་ལ་ཚིག་ཡོད་མ་རེད། ཡིན་ན་ཡང་དེ་ནས་ལྷ་དབང་ཕྱུག་ལ་སོགས་པ་དང་མ་ནོར་བའི་ཆེད་དུ། དེ་ལས་ལྷག་པ་ཡིན་པར་གོ་བའི་ཆེད་དུ་ཚིག་བསྣན་བཞག་པ་རེད། འདས་ཟེར་གྱི། མདོར་ན་བཅོམ་ལྡན་འདས་ཀྱིས་ཟེར་ན། བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཟེར་བ་རེད། གླང་པོ་ཆེའི་གཟིགས་སྟངས་འདི། དེ་གླང་པོ་ཆེའི་གཟིགས་སྟངས་གླང་ཆེན་དེ་འགྲོ་དུས་སྒང་ལ་གཡས་གཡོན་གྱི་ཅ་ལག་དེ་དག་མཐོང་ན་ཡང་མ་མཐོང་མདོག་མདོག་ཅིག་ཁ་ཐུག་འགྲོ་འགྲོ་གི་རེད། དེ་ལ་གཟིགས་པ་རེད། གླང་པོ་ཆེའི་གཟིགས་སྟངས་འདི། གཟིགས་སྟངས་དེ་ཡག་པོ་གཟིགས་པ་རེད། གླང་པོ་ཆེ་གི་ལྟ་སྟངས་འདྲ་བོ་དེ་གཡས་དང་གཡོན་ལ་ཡོད་པའི་ཅ་ལག་དེ་དག་མཐོང་མཐོང་ཡོད་རེད་དེ། ཡིན་ནའི་ཁོ་རང་མ་མཐོང་ནང་བཞིན་ཅིག་ཁ་ཐུག་འགྲོ་གི་ཡོད་རེད། དེ་རེད། གླང་པོ་ཆེ་ཁྲུས་ཟེར་ཅིག་ཡོང་གི་རེད། མཚམས་མཚམས་ལ་གླང་པོ་ཆེ་ཁྲུས་ཟེར་དུས་དེ་ནས་ཁྲུས་དེ་ག་སུ་རེད། ཕན་མ་ཐོགས་ཁྲུས་འདྲ་བོ་རེད། དང་པོར་ཆུ་ལ་འཛུལ། ཡང་ཚུར་ཐོན་ནས་ས་གཏོར་བཞག་གི་རེད། དེ་འཕྲོ་བརླག་ཅིག་བཏང་བ་རེད། ཡང་ཆུ་ལ་འཛུལ། ཡང་ས་གཏོར་རེད། དེ་གླང་པོ་ཆེ་ཁྲུས་ཟེར་རེད། ད་ཁྲུས་ཐེབས་ཆག་དྲང་རེད། རྒྱབ་སྟངས་ཡག་པོ་མ། འདི་གླང་པོ་ཆེ་གཟིགས་སྟངས་ཟེར་དེ་རེད། དེ་ནས་གླང་པོ་ཆེ་འགྲོ་དུས་སྒང་ལ་གཡས་གཡོན་གྱི་དངོས་པོ་དེ་མཐོང་ན་ཡང་ཁོ་འདུག་ལྟ་དུས་མ་མཐོང་ན་ཁོ་ཁ་ཐུག་འགྲོ་བསྡད་ཀྱི་ཡོད་རེད། དེ་ནང་བཞིན་རེད། དེ་ནང་བཞིན་ཨ་ནི་ད་དེ་བཅོམ་ལྡན་འདས་ཀྱིས་གླང་པོ་ཆེའི་གཟིགས་སྟངས་ལྟར་ཟེར་ན། ད་དེ་ལ་གླང་པོ་ཆེའི་གཟིགས་སྟངས་ཀྱིས། བཅོམ་ལྡན་འདས་ཀྱིས་ཕྱི་རོལ་དོན་བྱེད་པ་དུ་འགྲོ་ན་ཡག་ས་རེད། དང་པོ་དཔེ་དེ་ངས་རེད། གླང་པོ་ཆེའི་གཟིགས་སྟངས་ཀྱིས་ཏེ། དཔེར་ན་གླང་པོ་ཆེ་དེ་ལམ་ལ་འགྲོ་དུས་གཡས་གཡོན་གྱི་ཅ་ལག་དེ་དག་ཁོས་མཐོང་མཐོང་ན་ཡང་ཁོ་རང་ཁ་ཐུག་མ་མཐོང་ནང་བཞིན་འགྲོ་བསྡད་ཀྱི་ཡོད་རེད། དཔེ་དེར་ནང་བཞིན་སངས་རྒྱས་བཅོམ་ལྡན་འདས་ཀྱིས་གདུལ་བྱ་ལ་ཆོས་གསུངས་པའི་སྐབས་སུ། གནས་ལུགས་ལ་གཟུགས་བདེན་པར་གྲུབ་པ་ཅིག་ཡོད་མ་རེད། གཟུགས་བདེན་པར་གྲུབ་པ་ཅིག་མེད་ན་ཡང་། ཕྱི་རོལ་དོན་བྱེད་པ་ཟེར་ན་ཡོད་པ་ནང་བཞིན་བྱས་ནས་ཨ་ནི་ཕྱི་དོན་ཡོད་གསུངས་པ་རེད་ཟེར་བ་རེད། ད་འདི་གསུངས་པ་རེད། འདི་མདོ་གསུངས་པ་རེད། འདི་མདོ་དེ་གསུངས་འགྲོ་དུས་མདོ་དེ་གསུངས་པ་རེད། གསུངས་པའི་མདོ་དེའི་རྗེས་སུ་ཨ་ནི་མདོ་སྡེ་པའི་གྲུབ་མཐའ་བྱུང་བ་རེད་ཟེར་བ་རེད། ད་གླང་པོ་ཆེའི་གཟིགས་སྟངས་ཀྱིས་ཟེར་ནས་དང་པོར་བཤད། བཅོམ་ལྡན་འདས་ཀྱིས་ཕྱི་རོལ་གྱི་དོན་བྱེད་པའི་དགོངས་པ་ཟེར་ནས་ད་བཤད། དེ་ནས་མདོ་སྡེ་པ་ཟེར་བ། དང་པོ་གླང་པོ་ཆེའི་གཟིགས་སྟངས་ཀྱིས་ཏེ། གླང་པོ་ཆེ་ལམ་ལ་འགྲོ་བའི་སྐབས་སུ་གཡས་གཡོན་གྱི་ཅ་ལག་མཐོང་མཐོང་ན་ཡང་མ་མཐོང་ནང་བཞིན་བྱས་ནས་འགྲོ་གི་ཡོད། དཔེ་དེ་ལྟར་དུ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་གདུལ་བྱ་ལ་ཆོས་གསུངས་པའི་སྐབས་སུ་ཕྱི་རོལ་གྱི་དོན་བྱེད་པ་སྟེ། ཨ་ནི་གཟུགས་བདེན་པར་གྲུབ་པ་ཅིག་དོན་ལ་མེད་ན་ཡང་། ཨ་ནི་དོན་ལ་མེད་ན་ཡང་ཡོད་པ་ནང་བཞིན་བྱས་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་གཟུགས་ཡོད་གསུངས་པ་རེད་ཟེར་བ་རེད། ད་དེ་གཟུགས་ཡོད་ཟེར་མདོ་གསུངས་པ་རེད། ད་དེའི་དགོངས་པ་དེ་མདོ་སྡེ་པས་བླངས་ཡོང་དུས་སྐབས་ལ། འོ་ད་མདོ་སྡེ་དགོངས་པ་བླངས་དུས་སྐབས། མདོ་སྡེ་དགོངས་པ་བླངས་ཡོང་དུས་སྐབས། མདོ་སྡེ་པའི་གྲུབ་མཐའ་ཟེར་དུས། འོ་ད་གཟུགས་དོན་ལ་འདུག་ཟེར་བ་རེད། གཟུགས་བདེན་པར་དོན་ལ་འདུག་ཅེས་ནས་ཨ་ནི་མདོ་སྡེ་པའི་གྲུབ་མཐའ་བྱུང་བ་རེད་ཟེར་བ་རེད། ད་འདི་ཚད་མ་དེ་མདོ་སེམས་ཀྱི་གྲུབ་མཐའ་ཐུན་མོང་བ་ཡིན་དུས། ཨ་ནི་གནས་སྐབས་མདོ་སྡེ་པ་ལྟར་འགྲོ། མཐར་ཐུག་སེམས་ཙམ་པ་ལྟར་འགྲོ་གི་ཡོད་རེད། ད་ཚད་མ་སྡེ་བདུན་མདོ་སྡེ་བྱས་པའི་དགོངས་པ་འདྲ་པོ་དེ། ཨ་ནི་མདོ་སྡེ་པའི་རྗེས་སུ་འབྲངས་ནས་ཨ་ནི་གྲུབ་མཐའ་ཤེས་དགོས་པ་ཡིན་དུས། མདོ་སྡེ་པའི་གྲུབ་མཐའ་ན་དེ་ནི་དབང་པོའི་མངོན་སུམ་དང་ཡིད་ཀྱི་མངོན་སུམ་གཉིས་ཀར་ཡོད་རེད། བྱས་ཙང་གཉིས་ཀར་ཡོད་རེད། ད་དབང་པོའི་མངོན་སུམ་བཤད་ཚར་བ་རེད། ད་ཡིད་ཀྱི་མངོན་སུམ་བཤད་དགོས་ཀྱི་ཡོད་པ་ཡིན་དུས་ཨ་ནི་ཚད་མ་ཀུན་བཏུས་ལ་འདི་གསུངས་པ་རེད་ཟེར་བ་རེད། ད་ཡིད་ཀྱི་མངོན་སུམ་མར་ཁྱེར་འོང་ནས། ད་བཅོམ་ལྡན་འདས་ཀྱིས་གླང་པོ་ཆེའི་གཟིགས་སྟངས། བཅོམ་ལྡན་འདས་ཀྱིས་ཕྱི་རོལ་པའི་དོན་དཔྱོད་པའི་དགོངས་པ། མདོ་སྡེ་པའི་གྲུབ་མཐའི་རྗེས་སུ་འབྲངས་ནས་ཡིད་ཀྱི་མངོན་སུམ་ཀུན་བཏུས་སུ་ཟེར་འགྲོ་ཡ་རེད། ཕྱི་རོལ་གྱི་དོན་དཔྱོད་པ། དཔྱོད་པ་ཟེར་དོན་ཁས་བླངས་པ་རེད། དོན་ཁས་བླངས་ནས་དོན་ཁས་བླངས་པ་ནང་བཞིན་གསུངས་པ་རེད། དེའི་དགོངས་པ་བླངས་དུས་མདོ་སྡེ་པའི་གི་འོ་ད་གཟུགས་བདེན་གྲུབ་ཡོད་པར་སངས་རྒྱས་གསུངས་བཞག་ཟེར་ན་མདོ་སྡེ་པའི་གྲུབ་མཐའ་བྱུང་བ་རེད། ཨ་ནི་མདོ་སྡེ་པའི་གྲུབ་མཐའི་རྗེས་སུ་འབྲངས་ནས་ད་དབང་པོའི་མངོན་སུམ་དང་ཡིད་ཀྱི་མངོན་སུམ་དང་རྣལ་འབྱོར་མངོན་སུམ་དང་རང་རིག་མངོན་སུམ་དེ་ཚང་མ་ཤེས་དགོས་པ་ཡིན་དུས། ཨ་ནི་དབང་པོའི་མངོན་སུམ་བཤད་ཚར་བ་རེད། ད་གཉིས་པ་ཡིད་ཀྱི་མངོན་སུམ་བཤད་པ་རེད། ཡིད་ཀྱི་མངོན་སུམ་བཤད་པ་ལ་ཨ་ནི་ཕྱོགས་གླང་གི་ཚད་མ་ཀུན་བཏུས་སུ་འདི་གསུངས་པ་རེད་ཟེར་བ། ཡིད་ཀྱང་དོན་དང་། ཡིད་ཀྱང་དོན་དང་ཟེར་ན། ཨ་ནི་དབང་པོའི་མངོན་སུམ་གྱིས་གཟུང་ཡུལ་འཛིན་པ་མ་ཟད། ཡིད་ཀྱི་མངོན་སུམ་གྱིས་ཀྱང་གཟུང་ཡུལ་འཛིན་གྱི་ཡོད་རེད་ཅེས་གསུངས་པ་རེད། ཡིད་ཀྱང་དོན་དང་ཟེར་ན། དབང་པོའི་མངོན་སུམ་གྱིས་གཟུང་ཡུལ་འཛིན་པར་མ་ཟད། ཡིད་ཀྱི་མངོན་སུམ་གྱིས་ཀྱང་གཟུང་ཡུལ་འཛིན་གྱི་ཡོད་རེད་ཞེས་གསུངས་པ་རེད། དེ་གི་ཡིད་མངོན་བསྟན་པ་རེད། ཞེས་གསུངས་པའི་དོན་གཏན་ལ་དབབ་ཟེར་ན། དོན་བཤད་པ་ལ་ས་བཅད་གསུམ་སྟེ། གཏན་ལ་དབབ་ཟེར་ན་བཤད་པའི་དོན་དག་རེད། ཨ་ནི་ཞེས་གསུངས་པའི་དོན་བཤད་པ་ལ་རྩ་བའི་ས་བཅད་གསུམ་སྟེ་ཟེར་བ་རེད། ངོ་བོ་ངོས་བཟུང་ཟེར་ན། ཡིད་ཀྱི་མངོན་སུམ་གྱི་མཚན་ཉིད་དང་ཨ་ནི་མཚན་གཞི་བཤད་པ་རེད། རང་བཞིན་གཏན་ལ་ཕབ་པ་ཟེར་ན། ཨ་ནི་ཡིད་ཀྱི་མངོན་སུམ་སྐྱེ་སྟངས། དེ་ནས་ཡིད་ཀྱི་མངོན་སུམ་ཚད་མ་ཡིན་སྟངས་ལ་སོགས་པའི་སྐོར་བཤད་པ་རེད། ཨ་ནི་དེ་ལ་གཞན་གྱི་རྩོད་པ་སྤང་བ་ཟེར་ན། ཡིད་ཀྱི་མངོན་སུམ་སྐྱེ་སྟངས་ལ་སོགས་པ་དེ་ལ་ཨ་ནི་གཞན་གྱི་ཨ་ནི་རྩོད་པ་སྤང་བ་རེད། གཞན་གྱི་རྩོད་པ་སྤང་བ་དང་ས་བཅད་གསུམ་ཡོད་པའི་ནང་ནས་ཨ་ནི་དང་པོ་ད་ངོ་བོ་ངོས་བཟུང་བ་ཟེར་རྒྱུ་དེ་ལ། ཨ་ནི་ནང་གསེས་ས་བཅད་གཉིས་ཡོད་རེད། མཚན་ཉིད་ངོས་བཟུང་བ་དང་མཚན་གཞི་ངོས་བཟུང་བ་ཟེར་བ་དང་གཉིས་ཡོད་པ་ལས་ཟེར་བ་རེད། ཐོག་མར་དེ་ནས་ངོས་བཟུང་བ་ལས། ཨ་ནི་ཐོག་མར་མཚན་ཉིད་ངོས་བཟུང་ན། དང་པོར་མཚན་ཉིད་ངོས་བཟུང་བ་རེད། མཚན་ཉིད་ངོས་བཟུང་བ་ལ་རྩ་བ་དང་འགྲེལ་པ་གཉིས་ཡོད་པས་ན་དང་པོ་རྩ་བ་བཤད་ན་ཟེར་བ་རེད། ཡུལ་དང་དབང་པོ་དབང་ཤེས་རྣམ་གཉིས་ཀྱི་དེ་མ་ཐག་ལས་སྐྱེས་པའི་ཡིད་ཟེར་དུས། ད་ཡིད་མངོན་ལ་ཡང་རྒྱུ་གསུམ་ཡོད་རེད། དམིགས་རྐྱེན། བདག་རྐྱེན། དེ་མ་ཐག་རྐྱེན་གསུམ་ཡོད་རེད། ཨ་ནི་གཟུང་ཡུལ་སྐད་ཅིག་གཉིས་པ། ད་དཔེར་ན་ཡིད་མངོན་སྐད་ཅིག་དང་པོ་ལ་ཆ་བཞག་པ་ཡིན་ན། ཡིད་མངོན་སྐད་ཅིག་དང་པོ་ལ་དེ་ནི་རྒྱུ་གསུམ་ཡོད་རེད་བ། དེ་ནི་དམིགས་རྐྱེན་དེ་གཟུང་ཡུལ་སྐད་ཅིག་གཉིས་པ་རེད། གཟུང་ཡུལ་སྐད་ཅིག་དཔེར་ན་སྔོན་པོ་འཛིན་པའི་མིག་ཤེས། སྔོན་པོ་འཛིན་པའི་མིག་ཤེས་ཀྱི་གཟུང་ཡུལ་དེ་སྔོན་པོ་སྐད་ཅིག་དང་པོ་རེད། སྔོན་པོ་འཛིན་པའི་མིག་ཤེས་སྐད་ཅིག་དང་པོའི་སྔོན་པོ་འཛིན་པའི་མིག་ཤེས། དཔེར་ན། སྔོན་པོ་འཛིན་པའི་མིག་ཤེས་སྐད་ཅིག་དང་པོའི་གཟུང་ཡུལ་དེ། གཟུང་ཡུལ་སྔོན་པོ་དེ་སྔོན་པོ་སྐད་ཅིག་དང་པོ་རེད། ད་དེའི་རྒྱུན་རིགས་འདྲ་ཕྱི་མ། སྔོན་པོ་སྐད་ཅིག་གཉིས་པ་དེ་ཡིད་ཀྱི་མངོན་སུམ་སྐད་ཅིག་དང་པོའི་དམིགས་རྐྱེན་རེད། ད་གཟུང་ཡུལ་སྔོན་པོ་སྐད་ཅིག་གཉིས་པ་དང་མཉམ་དུ་ཡོད་པའི་དེ་ནས་ད་དབང་ཤེས་དེ་ཡིད་མངོན་སྐད་ཅིག་དང་པོའི་དེ་ནས་ག་སོ་རེད། དེ་མ་ཐག་རྐྱེན་རེད། དེ་མ་ཐག་རྐྱེན་རེད། དེ་ནས་ད་ག་རང་དེ་ནས་ཡིད་མངོན་སྐད་ཅིག་དང་པོའི་བདག་རྐྱེན་ཆགས་འགྲོ་གི་རེད། དེ་ནས་དེའི་རྐྱེན་བྱས་ནས་ཡིད་ཀྱི་མངོན་སུམ་འབྱུང་ཟེར་དགོས་རེད། ད་འདི་ཤེས་དགོས་རེད། ཡུལ་དང་དབང་ཤེས་རྣམ་གཉིས་ཀྱིས་ཏེ། དེ་ནས་གཟུང་ཡུལ་སྔོན་པོ་སྐད་ཅིག་གཉིས་པ་དང་། ཨ་ནི་གཟུང་ཡུལ་སྐད་ཅིག་གཉིས་པ་དེ་དང་མཉམ་དུ་ཡོད་པའི་དབང་ཤེས། ད་མཉམ་དུ་ཡོད་པའི་དབང་ཤེས་དེ་ཟེར་བ་རེད། དེ་གཉིས་ཀྱི་ནང་ནས་དེ་མ་ཐག་ལས་སྐྱེས་པའི་ཡིད། ད་གཉིས་ཡོད་པའི་ནང་ནས་དང་པོ་གཟུང་ཡུལ་སྐད་ཅིག་གཉིས་པ་དེ་དམིགས་རྐྱེན་བྱས། དེ་དང་མཉམ་དུ་ཡོད་པའི་དེ་ནས་དབང་ཤེས་དེ་དེ་མ་ཐག་རྐྱེན་བྱས། ཨ་ནི་དེ་མ་ཐག་རྐྱེན་བྱས། ཨ་ནི་དེ་ལྟ་བུའི་དེ་མ་ཐག་རྐྱེན་དེའི་སྟེང་དུ་ཡིད་མངོན་གྱི་བདག་རྐྱེན་ནི་བཤད་ཀྱི་ཡོད་རེད། ཡིད་ཀྱི་དབང་པོ་ཟེར་གསུམ་བཤད། དེ་གསུམ་འཛོམས་པ་དེ་ལ་བརྟེན་ནས་ཟེར་བ་རེད། ད་འདི་སྐད་ཅིག་དང་པོའི་སྐབས་རེད། ཡུལ་དང་དབང་ཤེས་རྣམ་གཉིས་ཀྱི། དེ་མ་ཐག་ལས་སྐྱེས་པའི་ཡིད་དེ། ད་སྡོམ་འགྲོ་ཡོད་རེད། ཡུལ་དང་དབང་ཤེས་རྣམ་གཉིས་ཀྱི། དེ་མ་ཐག་ལས་སྐྱེས་པའི་ཡིད་དེ། དེ་ཟེར་འདི་ཁོ་ར་འོག་ལ་ཆ་ཚང་འགྲོ་འགྲོ་བར་དུ། འདི་དཀའ་ལས་ཁག་པོ་མ་རེད་དེ། འོག་ལ་ཆ་ཚང་འགྲོ་འགྲོ་བར་དུ་སྟབས་བདེ་པོ་རང་ཡོད་མ་རེད། དབང་མངོན་དང་ཁ་ཐུག་འདྲ་གི་མ་རེད། ཁོ་ག་རེ་ཟེར་ན་མར་ཕབ་འགྲོ་ཡོད་རེད་བ། ད་མདོར་ན་ཡུལ་དང་དབང་ཤེས་རྣམ་གཉིས་ཀྱི། དེ་མ་ཐག་ལས་སྐྱེས་པའི་ཡིད་དེ། གཟུང་ཡུལ་སྔོན་པོ་སྐད་ཅིག་གཉིས་པ་དང་། གཟུང་ཡུལ་སྔོན་པོ་སྐད་ཅིག་གཉིས་པ་དེ་དང་མཉམ་དུ་ཡོད་པའི་དབང་ཤེས་ཡོད། དབང་ཤེས། དེ་གཉིས་ནང་ནས་དང་པོ་དེ་དམིགས་རྐྱེན། གཉིས་པ་དེ་དེ་མ་ཐག་རྐྱེན་རེད། དེ་འདྲ་བའི་དེ་མ་ཐག་རྐྱེན་ད་ག་རང་གི་སྟེང་དུ་ཡིད་མངོན་གྱི་ཡིད་ཀྱི་དབང་པོ་བརྩི་དགོས་རེད། ཁོ་གསུམ་འཛོམས་འགྲོ་དུས་སྐབས་ལ་འཛོམས་པ་ལ་བརྟེན་ནས་ཟེར་བ་རེད། ཨ་ནི་མ་འཁྲུལ་བའི་ཡིད་ཀྱི་མངོན་སུམ་ཡིན། འཛིན་པ་ལ་བརྟེན་ནས་ཨ་ནི་མ་འཁྲུལ་བའི་ཤེས་པ་གཟུང་ཡུལ་འཛིན་མཁན་གྱི་གཟུང་ཡུལ་འཛིན་མཁན་གྱི་ཨ་ནི་ཤེས་པ་ཅིག་སྐྱེ་ཡོང་གི་རེད། གཟུང་ཡུལ་འཛིན་མཁན་ཤེས་པ་ཅིག་སྐྱེ། གཟུང་ཡུལ་འཛིན་མཁན་གྱི་ཤེས་པ་རྟོག་བྲལ་མ་འཁྲུལ་བ་ཅིག་སྐྱེ་ཡོང་གི་རེད། འདི་སྐྱེས་པ་ལ་ཡིད་ཀྱི་མངོན་སུམ་ཟེར་གི་རེད་ཟེར། ཡིད་ཀྱི་མངོན་སུམ་ཟེར་བ་ཡིན་ཟེར་བ་རེད། ཨ་ནི་རྩ་བ་ཞེས་ད་འགྲེལ་པ། རེད་བ། དབང་པོའི་ཤེས་པ་འགགས་མ་ཐག་པ་དེ་ཉིད་ཡིད་ཀྱི་དབང་པོ་ཡིན་གྱི་སྟེ་ཟེར་བ་རེད། ད་སྟེ། དེ་ནས་ཡིད་ཀྱི་མངོན་སུམ་གྱི་དུས་སུ་འགགས་ཚར་མ་ཐག་པའི་དབང་ཤེས་དེ་ཟེར་བ་རེད། ད་དེ་ཡིད་ཀྱི་དབང་པོའི་ཤེས་པ་འགགས་མ་ཐག་པ་དེ་ཉིད་ཡིད་ཀྱི་དབང་པོ་ཡིན་གྱི་སྟེ། ད་ལྟ་འབྲས་བུ་ཡིད་ཀྱི་མངོན་སུམ་སྐྱེ་བའི་དུས་སུ་འགགས་ཚར་མ་ཐག་པའི་དབང་ཤེས་དེ་ཡིད་ཀྱི་མངོན་སུམ་གྱི་ཐུན་མོང་མ་ཡིན་པའི་བདག་རྐྱེན་ཡིན་ཟེར་བ་རེད། ད་དེ་རེད། དེ་རེད། ཡིན་ལ་ཟེར་བ་ཡིན། ཡིད་ཀྱི་དབང་པོ་ལ་གཟུགས་ཅན་མི་བཞེད་དོ་སྟེ། ཡིད་ཀྱི་མངོན་སུམ་ལ་བདག་རྐྱེན་དབང་པོ་གཟུགས་ཅན་པ་ཡོད་པར་ཁས་བླང་གི་མ་རེད་ཟེར་བ་རེད། དེ་ད་འདི་དབང་པོའི་ཤེས་པ་ད་འདི་དུས་སྐབས་ལ་ཡིད་མངོན་ལ་བདག་རྐྱེན་དང་དེ་མ་ཐག་རྐྱེན་རྫས་ཐ་དད་ཡོད་མ་རེད། དབང་པོའི་མངོན་སུམ་ལ་དེ་མ་ཐག་རྐྱེན་དང་བདག་རྐྱེན་རྫས་ཐ་དད་ཡོད་རེད། ཡིད་མངོན་ལ་ཡིད་མངོན་གྱི་དེ་མ་ཐག་རྐྱེན་ད་ག་རང་གི་སྟེང་དུ་བདག་རྐྱེན་བརྩི་དགོས་པ་ཡིན་དུས་རྫས་ཐ་དད་ཡོད་མ་རེད། བྱས་ཙང་དབང་པོའི་ཤེས་པ་འགགས་མ་ཐག་པ་དེ་ཉིད། ད་དབང་པོའི་ཤེས་པ་འགགས་མ་ཐག་པ་དེ་ཡིད་མངོན་གྱི་ཡིད་ཀྱི་དབང་པོ་རེད། ཨ་ནི་འདི་འགགས་མ་ཐག་པ་ད་ག་རང་དེ་ནི་དབང་མངོན་གྱི་དེ་མ་ཐག་རྐྱེན་རེད། ཡིད་མངོན་གྱི་དེ་མ་ཐག་རྐྱེན་རེད། བྱས་ཙང་དེ་ཡིན་དུས་དབང་པོའི་ཤེས་པ་འགགས་མ་ཐག་པ་དེ་ཉིད་ཡིད་ཀྱི་དབང་པོ་ཡིན་གྱི་སྟེ། ཨ་ནི་འབྲས་བུ་ཡིད་ཀྱི་མངོན་སུམ་གྱི་དུས་སུ་འགགས་མ་ཐག་པའི་དབང་ཤེས་དེ། ཨ་ནི་འབྲས་བུ་ཡིད་ཀྱི་མངོན་སུམ་གྱི་ཐུན་མོང་མ་ཡིན་པའི་བདག་རྐྱེན་ཡིན། ཡིད་དབང་ཡིན་ལ་ཟེར་བ་རེད། ཡིད་ལ་དབང་པོ་གཟུགས་ཅན་མི་བཞེད་དོ་སྟེ། ཡིད་ཀྱི་མངོན་སུམ་ལ་བདག་རྐྱེན་དབང་པོ་གཟུགས་ཅན་པ་ཁས་ལེན་གྱི་མ་རེད་ཟེར་བ་རེད། ད་དེ་ནས་ད་ཡིད་ཀྱི་མངོན་སུམ་གྱི་བདག་རྐྱེན། ཡིད་ཀྱི་མངོན་སུམ་གྱི་བདག་རྐྱེན་ཡིད་དབང་ཟེར་མཁན་དེ། ཡིད་ཀྱི་མངོན་སུམ་གྱི་དུས་སུ་འགགས་ཟིན་མ་ཐག་པའི་དབང་ཤེས་ལ་ཟེར་བའི་ཁུངས་ག་རེ་ཡོད་རེད་ཟེར་ན། མཛོད་ལས་གསུངས་པ་རེད། དྲུག་པོ་འགགས་མ་ཐག་པ་ཡི། རྣམ་ཤེས་གང་ཡིན་དེ་ཡིད་དོ་སྟེ། ཨ་ནི་དྲུག་པོ་འགགས་མ་ཐག་པ་ཡི། རྣམ་ཤེས་གང་ཡིན་དེ་ཡིད་དོ་སྟེ། མིག་གི་རྣམ་ཤེས་ལ་སོགས་པ་རྣམ་ཤེས་དྲུག་འགགས་མ་ཐག་པ། ད་མིག་གི་རྣམ་ཤེས་ལ་སོགས་པ་རྣམ་ཤེས་དྲུག་ད་ལྟ་ཡིད་མངོན་གྱི་དུས་སུ་འགགས་མ་ཐག་པ་དེ། དེ་ནི་ཡིད་ཀྱི་དབང་པོ་ཡིན་ཞེས། ཡིད་དོ། ཡིད་ཀྱི་དབང་པོ་ཡིན་ཞེས་གསུངས་སོ། གསུངས་པས་སོ། ད་ཡིད་ཀྱི་མངོན་སུམ་གྱི་མཚན་ཉིད་རེད། གཉིས་པ་ཡིད་ཀྱི་མངོན་སུམ་གྱི་མཚན་ཉིད་ནི། ཡིད་དབང་ལ། ཡིད་ཀྱི་དབང་པོ་ལ་བརྟེན་པའི་ཤེས་པ་མ་འཁྲུལ་བ་ཟེར། ད་འདི་ལ་ཡིད་ཀྱི་དབང་པོ་ལ་བརྟེན་པ་ཟེར་དུས་དེ་མ་འཁྲུལ། ད་ཡིད་ཀྱི་དབང་པོ་ལ་བརྟེན་པ་ཟེར་དུས་དེ་རེད་བ། ད་ཡིད་ཀྱི་དབང་པོ་ལ་བརྟེན་པའི་ཤེས་པ་མ་འཁྲུལ་བ་ཟེར་ན་དེ་རེད། ད་དེ་འདི་འདྲ་ཟེར་དགོས་འདུག་བ། རང་གི་ཐུན་མོང་མིན་པའི་བདག་རྐྱེན་དང་། རང་གི་ཐུན་མོང་མིན་པའི་བདག་རྐྱེན་དང་རང་གི་དེ་ནས་དེ་མ་ཐག་རྐྱེན། ད་ཡིད་ཀྱི་དབང་པོ་ལ་བརྟེན་ནས་དངོས་སུ་སྐྱེ་ཞིང་ཟེར་བ་འདི་ལ་ཡིད་ཀྱི་དབང་པོ་ལ་བརྟེན་པ་ཟེར་ན་རང་གི་ཐུན་མོང་མིན་པའི་བདག་རྐྱེན་ཡིད་ཀྱི་དབང་པོ་དང་། ཨ་ནི་དེ་མ་ཐག་རྐྱེན་གཉིས་ལ་བརྟེན་ནས་དངོས་སུ་སྐྱེ་བ་ཡིན་མཁན། ཨ་ནི་གཟུང་ཡུལ་འཛིན་པའི་ཤེས་པ་ཡིན་མཁན། རྟོག་བྲལ་མ་འཁྲུལ་བ་དེ། ཨ་ནི་ཡིད་ཀྱི་མངོན་སུམ་གྱི་མཚན་ཉིད་ཡིན་ཟེར། ད་འདི་ལ་དབང་མངོན་ནས་མཚན་ཉིད་ཟུར་གསུམ་ཡོད་རེད། ཡིད་ཀྱི་དབང་པོ་ལ་བརྟེན་པའི་ཤེས་པ་མ་འཁྲུལ་བ་ཟེར་ན། རང་གི་ཐུན་མོང་མིན་པའི་བདག་རྐྱེན་ཡིད་ཀྱི་དབང་པོ་དང་། ཨ་ནི་དེ་མ་ཐག་རྐྱེན། ད་དེ་མ་ཐག་རྐྱེན་ལ་བརྟེན་ནས་ དངོས་སུ་སྐྱེ་བ་ཡིན་མཁན། གཟུང་ཡུལ་འཛིན་པའི་ཤེས་པ་ཡིན་མཁན། རྟོག་བྲལ་མ་འཁྲུལ་བ་ཡིན་མཁན་དེ་ཨེ་ནི་ཡིད་སྐྱོང་པོའི་མཚན་ཉིད་ཡིན་ཟེར་བ་རེད། ད་མ་འདྲ་བ་དེ་ག་རེ་མ་རེད་ཟེར་ན། བདག་རྐྱེན་དང་དམིགས་རྐྱེན་དེ། དམིགས་རྐྱེན་དེ་གཅིག་པ་འདྲ་བོ་རེད། ག་རེ་ཟེར་ན། གཟུང་ཡུལ་སྔོན་པོ་སྐད་ཅིག་གཉིས་པ་དེ་ཡིད་མངོན་སྐད་ཅིག་དང་པོའི་གཟུང་ཡུལ་རེད་ལ། ཨེ་ནི་དབང་མངོན་སྐད་ཅིག་གཉིས་པའི་གཟུང་ཡུལ་ཡང་རེད་དེ་ཡོད་རེད། གཟུང་ཡུལ་རེད་དེ་ཡོད་རེད། བྱས་ཙང་དེ་རེད་བ། དེ་རེད། ད་ཡིན་ན། ཐུན་མོང་མ་ཡིན་པ་དེ་ག་རེ་རེད་ཟེར་ན། བདག་རྐྱེན་དང་དེ་མ་ཐག་རྐྱེན་རེད། བྱས་ཙང་རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན། དེ་ནི་ཡིད་ཀྱི་དབང་པོ་དང་། ཨ་ནི་དེ་མ་ཐག་རྐྱེན་ལ་བརྟེན་ནས་དངོས་སུ་སྐྱེ་ཞིང་གཟུང་ཡུལ་འཛིན་མཁན་གྱི་ཤེས་པ་ཡིན་མཁན། རྟོག་བྲལ་མ་འཁྲུལ་བ་ཡིན་མཁན་དེ་ཡིད་ཀྱི་དབང་པོ་ཡིན། ཨ་ནི་ཡིད་ཀྱི་དབང་པོའི་མངོན་སུམ། ཡིད་ཀྱི་མངོན་སུམ་ཡིན་ཟེར་བ་རེད། དེའི་ཚད་མའི་མཚན་ཉིད་དེ་ཉིད་ལས་མ་འདས་སོ་སྟེ། ཨ་ནི་ཡིད་ཀྱི་མངོན་སུམ་ཚད་མ་གི་མཚན་ཉིད་ཀྱང་ད་ལྟ་གོང་དུ་བཤད་པ་ད་ག་རང་མ་གཏོགས། ཨ་ནི་བོད་པ་ཚོས་བཤད་པ་ནང་བཞིན་གྱི་ཨ་ནི་མཚན་ཉིད་ཁ་ཁ་ཡོད་མ་རེད་ཟེར་བ་རེད། ད་འདི་གི་མཚན་ཉིད་ངོས་བཟུང་བ་རེད། ད་ཡིད་ཀྱི་མངོན་སུམ་ཟེར་ག་འདྲ་ཅིག་ལ་ཟེར་གི་རེད་ཟེར་ན། རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན་ཡིད་ཀྱི་དབང་པོ་དང་དེ་མ་ཐག་རྐྱེན་ལ་བརྟེན་ནས་དངོས་སུ་སྐྱེ་བ་ཡིན་མཁན། གཟུང་ཡུལ་ཅན་གྱི་ཤེས་པ་ཡིན་མཁན། རྟོག་བྲལ་མ་འཁྲུལ་བ་ཡིན་མཁན་དེ་ཡིད་ཀྱི་མངོན་སུམ་ཟེར་གི་རེད་ལ། ཡིད་ཀྱི་མངོན་སུམ་ཚད་མ་ཡང་ཟེར་གི་རེད་ཟེར་གི་རེད། ད་གཉིས་པ་མཚན་གཞི་ངོས་བཟུང་བ་ནི་ཟེར་བ། མཚན་གཞི་ངོས་བཟུང་བ་ནི་ཚད་མ་རྣམ་འགྲེལ་ལས་སོ། ད་ཚད་མ་རྣམ་ངེས་ལས་འདི་གསུངས་པ་རེད། དབང་ཤེས་དེ་མ་ཐག་རྐྱེན་ལས་འབྱུང་ཞིང་ཟེར་ཏེ་མཚམས་གཅིག་བཅད། དེ་དོན་དེ་མ་ཐག་འཛིན་པར་བྱེད་པ་དང་མཚམས་གཅིག་བཅད། ཡིད་ཀྱི་ངོ་བོ་དང་མཚམས་གསུམ་བཅད། དབང་ཤེས་དེ་མ་ཐག་རྐྱེན་ལས་འབྱུང་ཞིང་སྟེ། ཨ་ནི་རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན་ཡིད་ཀྱི་དབང་པོ་དང་དེ་མ་ཐག་རྐྱེན་ལ་བརྟེན་ནས། དེ་མ་ཐག་རྐྱེན་ལ་བརྟེན་ནས་དེ་ནི་དངོས་སུ་བྱུང་བ་ཡིན་མཁན་ཟེར་བ་རེད། ད་འདི་ལ་དབང་ཤེས་དེ་མ་ཐག་རྐྱེན་ལས་འབྱུང་ཞིང་སྟེ། རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན་ཡིད་ཀྱི་དབང་པོ་དང་། ཨ་ནི་དེ་མ་ཐག་རྐྱེན་དབང་ཤེས་སྐད་ཅིག་སྔ་མ་ལ་བརྟེན་ནས་བྱུང་བ་ཡིན་མཁན་ཟེར་བ་རེད། གཅིག་བྱས། ད་གཅིག་བྱས། དེ་ནི་དེ་དོན་དེ་མ་ཐག་འཛིན་པར་བྱེད་པ་སྟེ། དེ་ནི་ད་ལྟ་དེ་ཡིད་དབང་དང་དུས་མཉམ་དུ་ཡོད་པའི། ད་དེ་དེ་དོན་དེ་མར་འཛིན་པར་བྱེད་པ་ཟེར་ན་གཟུང་ཡུལ་ཅན་གྱི་ཤེས་པ་ཟེར་གཅིག་པ་རེད། དེ་དོན་དེ་མ་ཐག་འཛིན་པར་བྱེད་པ་སྟེ། ཨ་ནི་གཟུང་ཡུལ་ཅན་གྱི་ཤེས་པ་ཡིན་མཁན། རྟོག་བྲལ་མ་འཁྲུལ་བ་ཡིན་མཁན་དེ་ཡིད་ཀྱང་ངོ་ཟེར་ན་ཡིད་ཀྱི་མངོན་སུམ་ཡིན་ཟེར་བ་རེད། ད་འདི་ལ་དབང་ཤེས་དེ་མ་ཐག་རྐྱེན་ལས་འབྱུང་ཞིང་སྟེ། རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན་ཡིད་ཀྱི་དབང་པོ་དང་དེ་མ་ཐག་རྐྱེན་ལས་དངོས་སུ་སྐྱེ་བ་ཡིན་མཁན་ཟེར་བ་རེད། དེ་དོན་དེ་མ་ཐག་འཛིན་པར་བྱེད་པ་སྟེ། གཟུང་ཡུལ་ཅན་གྱི་ཤེས་པ་ཡིན་མཁན། རྟོག་བྲལ་མ་འཁྲུལ་བ་ཡིན་མཁན་དེ་ཡིད་ཀྱང་ངོ་ཟེར་ན་ཡིད་ཀྱི་མངོན་སུམ་ཡིན་ཞེས་གསུངས་པ་ལྟར་ཟེར་བ་རེད། ཨ་ནི་ཁྱད་པར་གསུམ་ལྡན་ཟེར་ན་ད་ཡིད་ཀྱི་མངོན་སུམ་དེ་ལ་རྒྱུ། དམིགས་རྒྱུ་རྐྱེན་གསུམ་ཡོད་རེད་ཟེར། ཁྱད་པར་གསུམ་ལྡན་ཟེར་ན་ཡིད་ཀྱི་མངོན་སུམ་དེ་རང་རྒྱུ་རྐྱེན་གསུམ་ལ་བརྟེན་ནས་བྱུང་བ་ཞིག་ཡིན་ཏེ་ཟེར་བ་རེད། འོ་ན་རྐྱེན་གསུམ་ན་བདག་རྐྱེན་ག་འདྲ་རེད། རྐྱེན་གསུམ་གྱི་ནང་ནས་དམིགས་རྐྱེན་ག་འདྲ་རེད། རྐྱེན་གསུམ་གྱི་ནང་ནས་དེ་མ་ཐག་རྐྱེན་ག་འདྲ་རེད་ཟེར་བ་ཡིན་ན། ཨ་ནི་རིམ་པ་བཞིན་དུ་བདག་རྐྱེན་བཤད། རིམ་པ་བཞིན་དུ་དམིགས་རྐྱེན་བཤད། རིམ་པ་བཞིན་དུ་དེ་མ་ཐག་རྐྱེན་བཤད་དགོས་རེད། ད་བྱས་ཙང་ཞེས་གསུངས་པ། ད་དང་པོ་བདག་པོའི་རྐྱེན། ད་ཡིད་མངོན་གྱི་བདག་པོའི་རྐྱེན་ག་རེ་རེད་ཟེར་ན། དབང་ཤེས་སྔ་མ་འགགས་པ་ཐག་པ་སྟེ། དབང་ཤེས་སྔ་མ་འགགས་མ་ཐག་པ་སྟེ། ཨ་ནི་དེ་རེད། ག་སོ་རེད། ད་ལྟ་དེ། སོ་སོའི་སྐྱེ་བོའི་རྒྱུད་ཀྱི་སྔོ་འཛིན་དབང་མངོན་སྐད་ཅིག་དང་པོ་དེ། སོ་སོའི་སྐྱེ་བོའི་སྔོ་འཛིན་ཡིད་མངོན་སྐད་ཅིག་དང་པོའི་བདག་རྐྱེན་རེད་ཟེར་བ། འདི་ལ་འདི་ཡིན་གཅིག་མིན་གཅིག་བྲིས་ཐུབ་ན་ཡག་གི་རེད། སར་ངེས་མ་ཐུབ་ན། བདག་པོའི་རྐྱེན་ནི་དབང་ཤེས་སྔ་མ་འགགས་མ་ཐག་པའོ་ཟེར། བདག་རྐྱེན་དེ་ག་རེ་རེད་ཟེར་ན། དེ་རེད། དེ་རེད། ད་རྐྱེན་ཟེར་ན་རྒྱུ་རེད། བདག་པོ་ཟེར་ན་འབྲས་བུ་དེ་སྐྱེ་བ་ལ་དབང་སྒྱུར་བྱེད་མཁན་དེ་ལ། ཁོ་ར། ཐུན་མོང་མ་ཡིན་པའི་འབྲས་བུ་དེ་སྐྱེ་བ་ལ་ཐུན་མོང་མ་ཡིན་པར་དབང་སྒྱུར་བྱེད་མཁན་དེ་ལ་བདག་པོ་ཟེར་གི་རེད། ད་བདག་པོའི་རྐྱེན་ཟེར་གི་རེད། ཨ་ནི་དབང་ཤེས་འགགས་པ་ཐག་པའོ་ཟེར་ན། སོ་སོའི་སྐྱེ་བོའི་ལ་ཡོད་པའི་སྔོ་འཛིན་དབང་མངོན་སྐད་ཅིག་དང་པོ་དེ། སོ་སོའི་སྐྱེ་བོ་ལ་ཡོད་པའི་སྔོ་འཛིན་ཡིད་མངོན་སྐད་ཅིག་དང་པོའི་བདག་རྐྱེན་རེད་ཟེར་གི་རེད། དེ་བདག་རྐྱེན་ཆགས་པ་རེད་བ། དེ་རེད། ད་བདག་རྐྱེན་ཆགས། གཟུང་བའི་ཡུལ་ཟེར་ན་དམིགས་རྐྱེན་རེད། ད་གཟུང་བའི་ཡུལ་དེ་དམིགས་རྐྱེན་ག་རེ་རེད་ཟེར་ན། དེ་ནས་དབང་ཤེས་ཀྱིས་གཟུང་བའི་སྐད་ཅིག་གཉིས་པ་འཛིན་པའོ་སྟེ། དེ་ནས་དེ་རེད་བ། ག་སོ་རེད། སྔོ་འཛིན་དབང་མངོན་སྐད་ཅིག་དང་པོའི་གཟུང་ཡུལ་སྐད་ཅིག་དང་པོ་དེའི་རིགས་འདྲ་ཕྱི་མ་སྔོན་པོ་སྐད་ཅིག་གཉིས་པ་དེ་སྔོ་འཛིན་ཡིད་མངོན་སྐད་ཅིག་དང་པོའི་དམིགས་རྐྱེན་ཡིན་ཟེར་བ་རེད། དེ་བྲིས་ཐུབ་ན་ཡག་པོ་ཡོད་རེད། ད་ལྟ་དེ་གཟུང་བའི་ཡུལ་ནི་ཟེར་ན་དམིགས་རྐྱེན་རེད། དམིགས་རྐྱེན་རེད་བ། དམིགས་རྐྱེན་ནི་ཟེར་བ་རེད། དབང་ཤེས་ཀྱིས་གཟུང་བའི་སྐད་ཅིག་གཉིས་པ་འཛིན་པའོ་སྟེ། དེ་ནས་སྔོ་འཛིན་དབང་མངོན་སྐད་ཅིག་དང་པོའི་གཟུང་ཡུལ་སྔོན་པོ་སྐད་ཅིག་དང་པོ་དེ་ཡི་རིགས་འདྲ་ཕྱི་མ་སྔོན་པོ་སྐད་ཅིག་གཉིས་པ་དེ་སྔོ་འཛིན་ཡིད་མངོན་སྐད་ཅིག་དང་པོའི་དམིགས་རྐྱེན་ཡིན་ཟེར་བ་རེད། ད་འདི་གི་དམིགས་རྐྱེན་བཤད་པ་རེད། ད་ཉེར་ལེན་གྱི་རྒྱུ་ག་རེ། ཉེར་ལེན་རྒྱུ་དེ་མ་ཐག་རྐྱེན་རེད། དེ་མ་ཐག་རྐྱེན་ག་རེ་རེད་ཟེར་ན། དབང་པོའི་ཤེས་པ་ཡུལ་ལ་ལྟོས་པའི་ཡིད་ཀྱི་དབང་པོས་ཡུལ་གྱི་སྐད་ཅིག་གཉིས་པ་འཛིན་པར་བྱེད། འཛིན་པར་སྐྱེས་པའི་ཡིད་ཀྱང་ངོ་སྟེ། བསྡོམས་ན། ད་དབང་པོའི་ཤེས་པ་ཡུལ་ལ་ལྟོས་པའི་ཡིད་ཀྱི་དབང་པོས་ཡུལ་གྱི་སྐད་ཅིག་གཉིས་པ་འཛིན་པར་སྐྱེས་པའི་ཡིད་ཉིད་དུ་སྟེ། དེ་ནས་གཟུང་ཡུལ་སྔོན་པོ་སྐད་ཅིག་གཉིས་པ་དེ་དང་དུས་མཉམ་པའི་དབང་ཤེས་དེ། ཨ་ནི་དེ་མ་ཐག་རྐྱེན་ཡིན་ཟེར། ད་འདི་ཉེར་ལེན་གྱི་རྒྱུ་ནི་ཟེར། དེ་མ་ཐག་རྐྱེན་ཡིན་ཟེར་བ་རེད། དབང་པོའི་ཤེས་པ་ཡུལ་ལ་ལྟོས་པའི་ཡིད་ཀྱི་དབང་པོས་ཡུལ་གྱི་སྐད་ཅིག་གཉིས་པ་འཛིན་པར་སྐྱེས་པའི་ཡིད་ཀྱང་ངོ་སྟེ། གཟུང་ཡུལ་སྔོན་པོ་སྐད་ཅིག་གཉིས་པ་དེ་དང་དུས་མཉམ་དུ་ཡོད་པའི་དབང་ཤེས་དེ། ཨ་ནི་ད་དེ་མ་ཐག་རྐྱེན་ཡིན་ཟེར་བ་རེད། འོ་དེ་བཤད། ད་འདི་གི་ག་རེ་བཤད་པ། རང་ངོ་བོ་ངོས་བཟུང་བ་ཟེར་དེ་བཤད་པ་རེད། ད་རང་བཞིན་གཏན་ལ་ཕབ་པ་ལ། རང་བཞིན་གཏན་ལ་ཕབ་པ་ལ་གསུམ་སྟེ་ཟེར་ན། སྐྱེ་བའི་ཚུལ་ཟེར་ན། དེ་ནས་ཡིད་ཀྱི་མངོན་སུམ་སྐྱེ་སྟངས་བཤད་པ། ཚད་མར་གྱུར་པའི་འཐད་པ་ཟེར་ན། ཡིད་ཀྱི་མངོན་སུམ་ཚད་མ་ཡིན་པའི་སྒྲུབ་བྱེད་བཤད་པ་རེད། ཨ་ནི་ཡིད་ཀྱི་སྐྱེ་བའི་གནས་སྐབས་བཤད་པ། ཡིད་ཀྱི་སྐྱེ་བའི་གནས་སྐབས། ཡིད་ཀྱི་མངོན་སུམ་སྐྱེ་བའི་དུས་བཤད་པ་ཟེར་བ་རེད། ད་དང་པོ་དེ་སྐྱེ་བའི་ཚུལ་ཟེར་ན་ཡིད་མངོན་སྐྱེ་སྟངས། ཚད་མར་གྱུར་པའི་འཐད་པ་ཟེར་ན། དེ་ནི་ཡིད་ཀྱི་མངོན་སུམ་དེ་ཚད་མ་ཡིན་པའི་སྒྲུབ་བྱེད། སྐྱེ་བའི་གནས་སྐབས་ཟེར་ན་ཡིད་མངོན་སྐྱེ་བའི་དུས་གང་ཡིན་པ་དཔྱད་པ་དེ་བཤད་པ་དང་ས་བཅད་གསུམ་ཡོད་པའི་ནང་དང་པོ་ཟེར་བ་རེད། ཨ་ནི་སྐྱེ་བའི་ཚུལ་རེད། དང་པོ་སྐྱེ་བའི་ཚུལ། དང་པོ་སྐྱེ་བའི་ཚུལ་བཤད་པ་ལ་དྲི་བ་བཤད་པ་དང་ལན་བཤད་པ་གཉིས་ཡོད་པ་ལས་ཟེར་བ་རེད། ད་ཡིད་མངོན་སྐྱེ་སྟངས། ཡིད་མངོན་སྐྱེ་བའི་ཚུལ་ལ་ཟེར་ན། ཡིད་མངོན་སྐྱེ་བའི་སྐྱེ་སྟངས་བཤད་པ་ལ་དྲི་བ། གཞན་གྱིས་དྲི་བ་དང་། ཨ་ནི་དེ་ལ་ལན་བཤད་པ་གཉིས་ཡོད་པའི་ནང་ནས་དང་པོ་དྲི་བ་ནི་ཟེར་བ་རེད། དབང་པོའི་མངོན་སུམ་ལྔ་འགགས་པའི་རྗེས་སུ་ཡིད་ཀྱི་མངོན་སུམ་གཅིག་སྐྱེས་ན་རྒྱུའི་ཁྱད་པར་གྱིས། ད་འདི་རེད། དྲི་བ་འདི་རེད། དབང་པོའི་མངོན་སུམ་ལྔ། དབང་པོའི་མངོན་སུམ་ལྔ་ཅིག་ཅར་དུ་སྐྱེས་ནས་མཉམ་དུ་འགག་འགྲོ་དུས་སྐབས་ལ་འབྲས་བུ་ཡིད་མངོན་ལྔ་སྐྱེ་གི་རེད་དམ་གཅིག་སྐྱེ་གི་རེད་ཟེར་དྲི་བ་འདི་རེད། དང་པོ་དབང་པོའི་མངོན་སུམ་ལྔ་དུས་གཅིག་ཏུ་སྐྱེས་ནས་དུས་གཅིག་ཏུ་འགག་འགྲོ་དུས་སྐབས་ལ། དེ་ནི་རྒྱུ་རེད། དེ་འབྲས་བུ་ཡིད་ཀྱི་མངོན་སུམ་ལྔ་སྐྱེ་གི་རེད་དང་གཅིག་སྐྱེ་གི་རེད་ཟེར་བ་རེད། དྲི་བ་འདི་རེད། དོན་དག་ལ་འདི་རེད་བ། ཨ་ནི་ད་ཡང་བསྐྱར་དྲི་བ་འདི་ཞུས་ན་དྲི་བ་འདི་རེད། ཨ་ནི་ད་ཁྱེད་རང་གི་དྲི་བ་འདི་བཏང་གི་ཡིན་ཟེར་བ་རེད། དབང་པོའི་མངོན་སུམ་ལྔ་དུས་གཅིག་ཅར་དུ་སྐྱེས་ནས་འགག་འགྲོ་དུས་སྐབས་ལ་འབྲས་བུ་ཡིད་ཀྱི་མངོན་སུམ་དུས་གཅིག་ཅར་དུ་ལྔ་སྐྱེ་གི་རེད་དང་གཅིག་སྐྱེ་གི་རེད་ཟེར་བ་རེད། དེ་དྲི་བ་ལན་ག་གི་སྤྲད་ཀྱི་ཡིན་པ་ཟེར་བ་རེད། ད་དེ་ནང་ནས་ད་དྲི་བ་ད་ལྟ་དེ་གཉིས་པ་ལྟར་དུ་ལན་སྤྲད་ཀྱི་ཡིན་ཟེར་བ་རེད། དབང་པོའི་མངོན་སུམ་ལྔ་འགགས་པའི་རྗེས་སུ་ཡིད་ཀྱི་མངོན་སུམ་གཅིག་སྐྱེས་ན་སྟེ་ཟེར་བ་རེད། ཨ་ནི་དྲི་བ་གཉིས་པ་ལྟར་དུ་ཨ་ནི་དབང་པོའི་མངོན་སུམ་ལྔ་དུས་གཅིག་ཅར་དུ་སྐྱེས་ནས་འགག་འགྲོ་དུས་འབྲས་བུ་ཡིད་ཀྱི་མངོན་སུམ་གཅིག་མ་གཏོགས་སྐྱེ་གི་མ་རེད་ཟེར་བ་ཡིན་ན་ཟེར་བ་རེད། རྒྱུའི་ཁྱད་པར་གྱིས་འབྲས་བུའི་ཁྱད་པར་མི་འགྲུབ། དེ་ནི་རྒྱུ་དང་འབྲས་བུ་གཉིས་པོ་དེ་ཕན་འདོགས་བྱ་འདོགས་བྱེད་ཆགས་ཀྱི་མི་འདུག་ཟེར་བ་རེད། ཕན་བཏགས་མཁན་ལྔ་ཡོད་རེད་དེ། ཕན་གདགས་བྱ་འབྲས་བུ་གཅིག་མ་གཏོགས་མ་བྱུང་བ་རེད། ཨ་ནི་འབྲས་བུ་གཅིག་པོ་དེ་སུས་ཕན་བཏགས་པ་རེད། སུས་ཕན་བཏགས་པ་རེད། ལྔ་ཡོད་བཞིན་དུ་འབྲས་བུ་གཅིག་པོ་སུས་ཕན་བཏགས། དེ་རྒྱུ་འབྲས་གཉིས་པོ་དེ་ཕན་འདོགས་བྱ་འདོགས་བྱེད་ཆགས་ཀྱི་མི་འདུག་ཟེར་བ་རེད། ད་དྲི་བ་འདི་རེད་བ། དབང་པོའི་མངོན་སུམ་ལྔ་དུས་གཅིག་ཅར་དུ་སྐྱེས་ནས་དུས་གཅིག་ཅར་དུ་འགག་འགྲོ་དུས་དུས་མཉམ་དུ་སྐྱེ་དུས་མཉམ་དུ་འགག་འགྲོ་གི་ཡོད། དབང་པོའི་མངོན་སུམ་ལྔ་དུས་མཉམ་དུ་སྐྱེ་དུས་མཉམ་དུ་འགག་འགྲོ་དུས་སྐབས་ལ་འབྲས་བུ་ཡིད་ཀྱི་མངོན་སུམ་ལྔ་མཉམ་དུ་སྐྱེ་གི་རེད་དམ་གཅིག་སྐྱེ་གི་རེད་ཟེར་བ་རེད། ཨ་ནི་དྲི་བ་གཉིས་པ་ལྟར་དུ་ཨ་ནི། རྒྱུ་དབང་པོའི་མངོན་སུམ་ལྔ་དུས་མཉམ་དུ་སྐྱེས་ནས་དུས་མཉམ་དུ་འགག་འགྲོ་དུས་འབྲས་བུ་ཡིད་ཀྱི་མངོན་སུམ་གཅིག་མ་གཏོགས་སྐྱེ་གི་མ་རེད་ལབ་པ་ཡིན་ན། ཨ་ནི་རྒྱུ་དང་འབྲས་བུ་གཉིས་པོ་དེ་ཕན་འདོགས་བྱ་འདོགས་བྱེད་རེད་མི་འདུག་ཟེར་བ་དེ་ལབ་ཡ་རེད། བྱས་ཙང་དབང་པོའི་མངོན་སུམ་ལྔ་འགགས་པའི་རྗེས་སུ་ཡིད་ཀྱི་མངོན་སུམ་གཅིག་སྐྱེ་ན་སྟེ། རྒྱུ་དབང་པོའི་མངོན་སུམ་ལྔ་ཅིག་ཅར་དུ་སྐྱེས་ནས་འགག་འགྲོ་བའི་སྐབས་སུ་འབྲས་བུ་ཡིད་ཀྱི་མངོན་སུམ་གཅིག་མ་གཏོགས་སྐྱེ་གི་མེད་པ་ཡིན་ན། རྒྱུའི་ཁྱད་པར་གྱིས་འབྲས་བུའི་ཁྱད་པར་མི་འགྱུར། ཨ་ནི་རྒྱུ་དང་འབྲས་བུ་གཉིས་ཕན་འདོགས་བྱ་འདོགས་བྱེད་རེད་མི་འདུག་ཟེར་བ་རེད། ཨ་ནི་དྲི་བ་དང་པོ་དེ་ལྔ་སྐྱེ་ན་སྟེ། ཨ་ནི། རྒྱུ་དབང་པོའི་མངོན་སུམ་ལྔ་ཅིག་ཅར་དུ་སྐྱེས་ནས་ཅིག་ཅར་འགག་འགྲོ་བའི་སྐབས་སུ་འབྲས་བུ་ཡིད་ཀྱི་མངོན་སུམ་ལྔ་ཅིག་ཅར་དུ་སྐྱེ་ལབ་པ་ཡིན་ན་ཡིད་དུ་མར་འགྱུར་རོ་ཟེར་ན། ཨ་ནི་གང་ཟག་གཅིག་ལ་སེམས་མང་པོ་ཡོད་པ་ཆགས་འགྲོ་གི་འདུག་ཟེར་བ་རེད། ཡིད་གཅིག་མ་གཏོགས་མེད་པ་རེད་དེ། དེ་ནི་ཡིད་མང་པོ་སེམས་མང་པོ་ཡོད་པ་ཡིད་ཀྱི་རྣམ་ཤེས་མང་པོ་ཡོད་པ་ཆགས་འགྲོ་གི་འདུག་ཟེར་ན། ཡིད་ཟེར་ན་ཡིད་ཀྱི་ཤེས་པ་ནམ་རྒྱུན་ཡིད་ཀྱི་གཅིག་མ་རེད་བ། ད་ཡིད་ཀྱི་མངོན་སུམ་ལྔ་སྐྱེས་ན་ཡིད་ཀྱི་ཤེས་པ་ལྔ་ཆགས་འགྲོ་གི་ཟེར་བྱུང་ན་ཟེར་བ་རེད། ཨ་ནི་དེའི་ལན་ལ་རྩ་བ་དང་འགྲེལ་བ་གཉིས་ལ་དང་པོ་རྩ་བ། ཡིད་ཀྱི་མངོན་སུམ་དུ་མ་ཡང་དབང་ཤེས་བཞིན་དུ་རང་རིག་གཅིག་ཟེར་ན་དབང་ཤེས་བཞིན་དུ་དཔེ་རེད། ཡིད་ཀྱི་མངོན་སུམ་དུ་མ་ཡང་རང་རིག་གཅིག་དབང་ཤེས་བཞིན་དུ་འགྲོ་ཡ་རེད། འདི་ན་སྡོམ་ན་འགྲིག་གི་རེད། ཡིད་ཀྱི་མངོན་སུམ་དུ་མ་ཡང་དབང་ཤེས་བཞིན་དུ་རང་རིག་གཅིག་སྟེ། དེ་ནས་ད་རྒྱུ་དབང་པོ་མངོན་སུམ་ལྔ་ཡོད་པ་ཡིན་དུས་ཟེར་བ་རེད། རྒྱུ་དབང་མངོན་ལྔ་ཡོད་པ་ཡིན་དུས་འབྲས་བུ་ཡིད་ཀྱི་མངོན་སུམ་ལྔ་ཏན་ཏན་སྐྱེ་གི་རེད་ཟེར་བ་རེད། དྲི་བ་དང་པོ་ལྟར་དུ། རྒྱུ་དབང་པོའི་མངོན་སུམ་ལྔ་ཡོད་པ་བཞིན་དུ་འབྲས་བུ་ཡིད་ཀྱི་མངོན་སུམ་ལྔ་སྐྱེ་གི་རེད་ཟེར་བ་སྐྱེ་གི་རེད། སྐྱེ་བ་ཡིན་ན་ཡང་རང་རིག་གཅིག་ཟེར་ན། ཨ་ནི་ཡིད་ཀྱི་མངོན་སུམ་ཚང་མ་གི་སྟེང་གི་གསལ་ཙམ་རིག་ཙམ་དེ་རང་རིག་རེད་དེ་བ་རེད། རང་རིག་རང་རེད་དེ་བ་རེད། བྱས་ཙང་དེ་ནས་གང་ཟག་གཅིག་ཡིད་ཀྱི་ཤེས་པ་མང་པོ་ཡོད་པ་ཆགས་ཀྱི་མ་རེད་ཟེར་བ་རེད། དཔེར་ན་དབང་ཤེས་ནང་བཞིན་རེད་ཟེར་དུས། དུས་གཅིག་གི་སྟེང་དུ་དབང་ཤེས་ལྔ་གང་ཟག་གཅིག་ལ་སྐྱེས་པ་ཡིན་ན་ཡང་། དབང་ཤེས་ལྔ་གི་སྟེང་གི་གསལ་ཙམ་རིག་ཙམ་དེ་རང་རིག་གཅིག་རང་ཡིན་དུས་སྐབས་ལ་དེ་ནས་གང་ཟག་དུ་མ་མི་ཆགས་པ། ཡིད་ཀྱི་ཤེས་པ་དུ་མ་མི་ཆགས་པ་དང་གཅིག་པ་གཅིག་རྐྱང་རེད་ཟེར་བ་རེད། ད་ཡིད་ཀྱི་མངོན་སུམ་དུ་མ་ཡང་དབང་ཤེས་བཞིན་དུ་རང་རིག་གཅིག་སྟེ། རྒྱུ་དབང་ཤེས་ལྔ་ཡོད་པ་ཡིན་དུས་འབྲས་བུ་ཡིད་ཀྱི་མངོན་སུམ་ལྔ་སྐྱེ་གི་རེད་ཟེར་བ་རེད། སྐྱེ་ན་ཡང་གང་ཟག་གཅིག་ལ་སེམས་མང་པོ་ཡོད་པ་ཆགས་ཀྱི་མ་རེད། ག་རེ་ཟེར་ན། ཡིད་ཀྱི་མངོན་སུམ་ལྔ་ཆར་གྱི་སྟེང་གི་གསལ་ཙམ་རིག་ཙམ་དེ་རང་རིག་རེད། བྱས་ཙང་ཡིད་ཀྱི་ཤེས་པ་དུ་མ་ཡོད་པ་ཆགས་ཀྱི་མ་རེད། དཔེར་ན་གང་ཟག་གཅིག་ལ་དབང་པོའི་མངོན་སུམ་ལྔ་དུས་གཅིག་ཅར་དུ་སྐྱེ་གི་རེད་དེ། དབང་ཤེས་ལྔ་དབང་པོའི་ལྔ་ཆར་གྱི་སྟེང་གི་གསལ་ཙམ་རིག་ཙམ་དེ་རང་རིག་རང་ཡིན་དུས་སྐབས་ལ་དེ་ནི་གང་ཟག་གཅིག་ལ་སེམས་དུ་མ་ཡོད་པ་མི་ཆགས་པ་ནང་བཞིན་ཡིན་ཟེར་རོ་ཟེར་བ་རེད། འོ་ད་འདི་རྩ་བ་རེད། ད་འགྲེལ་པ། རྒྱུད་ཐ་དད་པས་ཁ་ཕྱེ་སྟེ་ཡིད་ཀྱི་མངོན་སུམ་ཐ་དད་ཀྱང་གང་ཟག་རྒྱུད་དུ་མ་མི་འགྱུར་ཏེ་ཟེར་དོན་དག་གཅིག་རེད། ད་ད་གིན་ནང་བཞིན་རེད། རྒྱུད་ཐ་དད་པས་ཁ་ཕྱེ་སྟེ་ཡིད་ཀྱི་མངོན་སུམ་ཐ་དད་ཀྱང་གང་ཟག་གི་རྒྱུད་དུ་མར་མི་འགྱུར་ཏེ་སྟེ། ཨ་ནི། རྒྱུ་དབང་པོའི་མངོན་སུམ་ལྔ་ཡོད་པ་ཡིན་ན། རྒྱུ་དབང་པོའི་མངོན་སུམ་ལྔ་འགགས་པ་ལ་བརྟེན་ནས་འབྲས་བུ་ཡིད་ཀྱི་མངོན་སུམ་ལྔ་སྐྱེས་པ་ཡིན་ན་ཡང་། མི་གཅིག་སེམས་མང་པོ་ཡོད་པ་ཆགས་ཀྱི་མ་རེད་ཟེར་བ་རེད། རྒྱུད་ཐ་དད་པས་ཁ་ཕྱེ་སྟེ་ཡིད་ཀྱི་མངོན་སུམ་ཐ་དད་ཀྱང་གང་ཟག་གི་རྒྱུད་དུ་མར་མི་འགྱུར་ཏེ་སྟེ། རྒྱུ་དབང་པོའི་མངོན་སུམ་ལྔ་གཅིག་ཅར་དུ་འགགས་པ་ལ་བརྟེན་ནས་འབྲས་བུ་ཡིད་ཀྱི་མངོན་སུམ་ལྔ་དུས་མཉམ་དུ་སྐྱེས་པ་ཡིན་ན་ཡང་གང་ཟག་གཅིག་སེམས་མང་པོ་ཡོད་མཁན་ཆགས་ཀྱི་མ་རེད་ཟེར་བ་རེད། དེ་མི་ཆགས་པའི་རྒྱུ་མཚན་ག་རེ་རེད་ཟེར། རྒྱུ་མཚན་དེ་རེད། དེ་ནི་ཁ་ནང་ལྟ་རང་རིག་གཅིག་པའི་ཕྱིར། ཏེ། དེ་ནས་ཡིད་ཀྱི་མངོན་སུམ་ཚང་མ། དེ་ནས་རང་རང་གི་སྟེང་གི་གསལ་ཙམ་རིག་ཙམ་དེ་རང་རིག་རེད་དེ་བ་རེད། དེ་ཡིན་དུས་ག་ལ་ཡིད་ཀྱི་ཤེས་པ་མང་པོ་ཡོད་པ་ཆགས་ཀྱི་མ་རེད་ཟེར། དཔེར་ན་དབང་ཤེས་དུ་མ་ཡོད་ཀྱང་རྒྱུད་དུ་མར་མི་འགྱུར་བ་བཞིན་ནོ་སྟེ། མི་གཅིག་ལ་དབང་མངོན་ལྔ་དུས་གཅིག་ཅར་དུ་སྐྱེས་ན་ཡང་། དབང་མངོན་གྱི་སྟེང་གི་གསལ་ཙམ་རིག་ཙམ་དེ་རང་རིག་དང་གཅིག་པ་ཡིན་དུས་གང་ཟག་དེ་སེམས་མང་པོ་ཡོད་པ་མི་ཆགས་པ་ནང་བཞིན་རེད། མི་ཆགས་པ་ནང་བཞིན་ཡིན་ནོ་ཟེར་བ་རེད། འོ་ད་དེ་དྲི་བ་ནས་ད་ག་ས་དྲི་བ་ལ་ལན་དེ་སྤྲད་པ་རེད། ད་གཉིས་པ་ནི་ཟེར། གཉིས་པ་ནི་ཟེར་དུས་དེ་རེད། དེ་རེད་བ། ག་ས་ཚད་མར་གྱུར་པའི་འཐད་པ་བཤད་པ་ལ། ད་ཡིད་མངོན་དེ་ཚད་མ་ཡིན་པའི་སྒྲུབ་བྱེད་རེད། ཡིད་མངོན་ཚད་མ་ཡིན་པའི་སྒྲུབ་བྱེད་བཤད་པ་ལ། དྲི་བ་དང་ལན་གཉིས་ཡོད་པ་ལས་དང་པོ་དྲི་བ་རེད། དྲི་བ་ནི་ཟེར་བ། ཡིད་ཀྱི་མངོན་སུམ་དེ་ཚད་མ་ཡིན་ནམ་འོན་ཏེ་མ་ཡིན་ཞེ་ན་སྟེ། ད་ཡིད་ཀྱི་མངོན་སུམ་དེ་ཚད་མ་རེད་དམ་མ་རེད་ཟེར་བ་རེད། ཚད་མ་ཡིན་ན་ཡིན་པའི་སྒྲུབ་བྱེད་ག་རེ་ཡོད་རེད། སྒྲུབ་བྱེད་ག་རེ་ཡོད་ཟེར་བ་རེད། ས་བཅད་ཁོ་རང་ནང་ནས་ ཚད་མར་གྱུར་པའི་འཐད་པ་ཟེར་དུས་ཡིད་མངོན་ཚད་མ་ཡིན་པའི་སྒྲུབ་བྱེད་བཤད་པ་རེད། བཤད་པ་ལ་དྲི་བ་དང་ལན་གཉིས་ཡོད་པ་ནང་ནས་དང་པོ་དེ་ནི་ག་སོ་རེད། དྲི་བ་རེད། ཡིད་ཀྱི་མངོན་སུམ་དེ་ཚད་མ་ཡིན་ནམ་འོན་ཏེ་མ་ཡིན་ཟེར་ན། ད་ཡིད་ཀྱི་མངོན་སུམ་དེ་ཚད་མ་རེད་དམ་མ་རེད་དྲིས་པ་རེད། ཨ་ནི་ལན་བཤད་དུས་ཀོ་ལན་ལ་རྩ་བ་དང་འགྲེལ་བ་གཉིས་ཡོད་ལ། དང་པོ་རྩ་བ། འཁྲུལ་པ་མེད་ཕྱིར་ཚད་མ་ཡིན། རྒྱུ་མེད་ཕྱིར་ན་ངེས་མི་ནུས་ཞེས་པ་སྟེ། འཁྲུལ་པ་མེད་ཕྱིར་ཟེར་ན། འཁྲུལ་པ་མེད་ཕྱིར་ཟེར་ན་གཟུང་ཡུལ་འཛིན་མཁན་གྱི་མངོན་སུམ་ཡིན་དུས་སྐབས་ལ་ཡིད་ཀྱི་མངོན་སུམ་དེ་ཚད་མ་ཡིན་ཟེར་བ། འཁྲུལ་པ་མེད་ཕྱིར་ཟེར་ན། འཁྲུལ་པ་མེད་ཕྱིར་ཏེ། ཡིད་ཀྱི་མངོན་སུམ་དེ་གཟུང་ཡུལ་འཛིན་མཁན་གྱི་རྟོག་བྲལ་མ་འཁྲུལ་བའི་ཤེས་པ་ཡིན་དུས་སྐབས་ལ་ཨ་ནི་ཚད་མ་ཡིན་ཟེར་བ་རེད། འཁྲུལ་པ་མེད་ཕྱིར་ཟེར་རྒྱུ་མཚན་རེད། ཚད་མ་ཡིན་ཟེར་ན་སྒྲུབ་ཆོས་རེད། ཆོས་ཅན་ཁ་བསྐང་རྒྱུ་རེད། ཡིད་ཀྱི་མངོན་སུམ་ཆོས་ཅན་ཚད་མ་ཡིན་ཏེ། གཟུང་ཡུལ་འཛིན་པའི་རྟོག་བྲལ་མ་འཁྲུལ་བའི་ཤེས་པ་ཡིན་པའི་ཕྱིར་ཟེར་བ་རེད། ཨ་ནི་འཁྲུལ་པ་མེད་ཕྱིར་ཟེར་ན་དེ་རེད། འཁྲུལ་པ་མེད་ཕྱིར་ཏེ། དེ་ནི། གཟུང་ཡུལ་འཛིན་པའི་རྟོག་བྲལ་མ་འཁྲུལ་བའི་ཤེས་པ་ཡིན་ཙང་ཡིད་ཀྱི་མངོན་སུམ་དེ་ཚད་མ་ཡིན་ཟེར་བ་རེད། ཡིན་ན་ཡང་རྒྱུ་མེད་ཕྱིར་ན་ངེས་མི་ནུས་ཟེར་དུས། ཡིན་ན་ཡང་ཡིད་ཀྱི་མངོན་སུམ་ལ་དབང་པོའི་མངོན་སུམ་ནང་བཞིན་གྱི་རྒྱུན་ཡོད་མ་རེད་ཟེར་བ་རེད། འོག་ལ་རྒྱུན་མེད་པའི་སྒྲུབ་བྱེད་འོག་ལ་བཤད་ཀྱི་རེད། དེ་ནི་ཡིད་ཀྱི་མངོན་སུམ་ལ་དབང་པོའི་མངོན་སུམ་ནང་བཞིན་རྒྱུན་མེད་པའི་ཕྱིར་ན། ཨ་ནི་ངེས་མི་ནུས་ཟེར་ན་ངེས་ཤེས་རང་སྟོབས་ཀྱིས་འདྲེན་ཐུབ་ཀྱི་ཡོད་མ་རེད། ངེས་ཤེས་རང་སྟོབས་ཀྱིས་འདྲེན་མ་ཐུབ་པ་ཡིན་དུས། ཨ་ནི་ཡིད་ཀྱི་མངོན་སུམ་གྱི་རྗེས་སུ་བྱུང་བའི་བཅད་ཤེས་ཀྱིས་ཡིད་མངོན་ལ་ཚད་མ་ཟེར་བའི་མིང་བཏགས་ཐུབ་ཀྱི་ཡོད་མ་རེད་ཟེར་བ་རེད། རྩ་བ་བཤད། ད་འགྲེལ་བ། དོན་བདེན་པ་ལ་ཤེས་པ་མ་འཁྲུལ་བས་བཟུང་བའི་ཕྱིར་མངོན་སུམ་ཚད་མ་ཡིན་ཡང་ཟེར་དུས། དོན་བདེན་པ་ལ། དོན་བདེན་པ་ཤེས་པ་ལ་མ་འཁྲུལ་བས་བཟུང་བའི་ཕྱིར་མངོན་སུམ་ཚད་མ་ཡིན་ཡང་སྟེ། སྡོམ་ནས་སྡོམ་སྟེ། ཨ་ནི། གཟུང་ཡུལ་འཛིན་པའི་རྟོག་བྲལ་མ་འཁྲུལ་བའི་ཤེས་པ་ཡིན་ཙང་ཡིད་ཀྱི་མངོན་སུམ་དེ་ཚད་མ་ཡིན་ཟེར་བ་རེད། ཚད་མ་ཡིན་ན་ཡང་ཟེར་བ་རེད། དོན་བདེན་པ་ལ་ཤེས་པ་མ་འཁྲུལ་བས་བཟུང་བའི་ཕྱིར་མངོན་སུམ་ཚད་མ་ཡིན་ན་ཡང་སྟེ། གཟུང་ཡུལ་འཛིན་པའི་རྟོག་བྲལ་མ་འཁྲུལ་བའི་ཤེས་པ་ཡིན་ཙང་ཡིད་ཀྱི་མངོན་སུམ་དེ་ཚད་མ་ཡིན་ན་ཡང་ཟེར་བ་རེད། སྔར་བཤད་པའི་གཞན་ལས་ངེས་བཞིན་དུ་ཟེར་ན། སྔར་རབ་བྱེད་བརྒྱད་པའི་སྐབས་སུ་བཤད་པའི་གཞན་ལས་ངེས་ཀྱི་ཚད་མ་བཞིན་དུ། ངེས་པ་རང་སྟོབས་ཀྱིས་འདྲེན་མི་ཟེར་ན་ངེས་ཤེས་རང་སྟོབས་ཀྱིས་འདྲེན་ཐུབ་ཀྱི་ཡོད། ཡིད་མངོན་གྱི་ངེས་ཤེས་རང་སྟོབས་ཀྱིས་འདྲེན་ཐུབ་ཀྱི་ཡོད་མ་རེད། བྱས་ཙང་ཚད་མའི་ཐ་སྙད་མི་ཐུབ་པ་ཡིན་ཏེ། དེ་ནི་ཡིད་མངོན་གྱི་རྗེས་སུ་འཇུག་པའི་རྣམ་རྟོག་དེ་ཚོས་ཡིད་མངོན་ལ་ཚད་མ་ཞེས་པའི་མིང་བཏགས་ཐུབ་ཀྱི་ཡོད་མ་རེད་ཟེར་བ་རེད། ཚད་མ་རེད་དེ་ཚད་མའི་མིང་བཏགས་ཐུབ་ཀྱི་ཡོད་མ་རེད། རྒྱུ་མཚན་འདྲ་བོ་དེ་ག་རེ། ཁོ་ངེས་ཤེས་ཀྱི་རང་སྟོབས་ཀྱིས་འདྲེན་ཐུབ་ཀྱི་ཡོད་མ་རེད། ངེས་ཤེས་ཀྱི་རང་སྟོབས་ཀྱིས་འདྲེན་མ་ཐུབ་པ་ཡིན་ཙང་། ཨ་ནི་ཡིད་མངོན་གྱི་རྗེས་སུ་བྱུང་བའི་རྣམ་རྟོག་དེ་གིས་ཡིད་མངོན་ལ་ཚད་མ་ཞེས་པའི་མིང་བཏགས་ཐུབ་ཀྱི་ཡོད་མ་རེད་ཟེར་བ་རེད། ཅེས་ཡང་བསྐྱར་ཞུས་ན། དོན་བདེན་པ་ཤེས་པ་མ་འཁྲུལ་བས་བཟུང་བའི་ཕྱིར་མངོན་སུམ་ཚད་མ་ཡིན་ཡང་སྟེ། ཨ་ནི། གཟུང་ཡུལ་འཛིན་པའི་རྟོག་བྲལ་མ་འཁྲུལ་བའི་ཤེས་པ་ཡིན་ཙང་། ཡིད་ཀྱི་མངོན་སུམ་དེ་ཡིན་ཚད་མ་ཡིན་ན་ཡང་ཟེར་བ་རེད། སྔར་བཤད་པའི་གཞན་ལས་ངེས་བཞིན་དུ་སྟེ། སྔར་རབ་བྱེད་བརྒྱད་པའི་སྐབས་སུ་བཤད་པའི་རང་ལས་ངེས་ཀྱི། གཞན་ལས་ངེས་ཀྱི་ཚད་མ་བཞིན་དུ་ཡིད་མངོན་དེ་གིས་རང་སྟོབས་ཀྱིས་ངེས་ཤེས་འདྲེན་ཐུབ་ཀྱི་ཡོད་མ་རེད། རང་སྟོབས་ཀྱིས་ངེས་ཤེས་འདྲེན་མ་ཐུབ་པ་ཡིན་དུས་ག་ལ་ཚད་མའི་ཐ་སྙད་མ་ཐོབ་ཟེར་ན། དེ་ནི་ཡིད་མངོན་གྱི་རྗེས་སུ་བྱུང་བའི་རྣམ་རྟོག་གིས་ཡིད་མངོན་དེ་ལ་ཚད་མ་གི་མིང་བཏགས་ཐུབ་ཀྱི་ཡོད་མ་རེད་ཟེར་གྱི་རེད། དཔེར་ན། དབང་ཤེས་ཀྱི་ཡུལ་རྡུལ་ཕྲ་རབ་ཡིན་ཡང་དེར་མི་སྣང་བས་ཡུལ་དུ་མི་འཇོག་པ་བཞིན་ནོ་སྟེ། དབང་པོའི་མངོན་སུམ་གྱི་གཟུང་ཡུལ་དེ་ངོ་མ་བྱས་ན་རྡུལ་ཕྲ་རབ་རྡུལ་ཕྲན་རང་རེད་ཟེར་གྱི་རེད། ད་དེ་རེད་བ། ད་ལྟ་དེ་དབང་ཤེས་ཀྱི་ཡུལ་རྡུལ་ཕྲ་རབ་ཡིན་ན་ཡང་ཟེར་དུས། དབང་པོའི་མངོན་སུམ་གྱི་གཟུང་ཡུལ་དེ་ཡིན་རྒྱུ་རྡུལ་ཕྲ་རབ་རང་རེད། ཡིན་ན་ཡང་དེར་མི་སྣང་བས། ཡིན་ན་ཡང་རང་དུས་སུ་དེ་ནི་བུམ་པར་སྣང་བར་མ་གཏོགས་རྡུལ་ཕྲ་རབ་ཏུ་སྣང་གི་ཡོད་མ་རེད། དེ་བློ་ལ་ཡུལ་གྱི་རྣམ་པ་ཤར་ཡོང་དུས། བློ་ལ་ཡུལ་གྱི་རྣམ་པ་ཤར་ཡོང་དུས་བུམ་པའི་རྣམ་པ་ཤར་བར་མ་གཏོགས་རྡུལ་ཕྲན་གྱི་རྣམ་པ་ཤར་གྱི་ཡོད་མ་རེད། དེ་མ་ཤར་བ་ཡིན་ཙང་ཡུལ་དུ་མི་འཇོག་ཟེར་ན། དབང་མངོན་གྱི་རྗེས་སུ་བྱུང་བའི་རྣམ་རྟོག་གིས་དབང་མངོན་གྱི་གཟུང་ཡུལ་དེ་རྡུལ་ཕྲན་ཡིན་པའི་ཨ་ནི་མིང་བཏགས་ཐུབ་ཀྱི་ཡོད་མ་རེད་ཟེར་བ་རེད། གཅིག་པ་གཅིག་རྐྱང་རེད། དབང་ཤེས་ཀྱི་ཡུལ་རྡུལ་ཕྲན་རྡུལ་ཕྲ་རབ་ཡིན་ན་ཡང་ཟེར་ན། དངོས་གནས་བྱས་པ་ཡིན་ན་དབང་མངོན་གྱི་གཟུང་ཡུལ་དེ་རྡུལ་ཕྲ་རབ་རང་རེད་ཟེར་བ་རེད། ཡིན་ན་ཡང་དེར་མི་སྣང་། ཡིན་ན་ཡང་། དབང་མངོན་རང་དུས་སུ་ཡུལ་གྱི་རྣམ་པ་ཤར་ཡོང་དུས་གང་ལ་རྡུལ་ཕྲན་གྱི་རྣམ་པ་ཤར་གྱི་ཡོད་མ་རེད། ཨ་ནི་རགས་པ་བུམ་པའི་རྣམ་པ་ཤར་ཡོང་གི་རེད། དེ་ཤར་དགོས་བྱས་ཙང་ཡུལ་དུ་མི་འཇོག་ཟེར་ན། དབང་མངོན་གྱི་རྗེས་སུ་བྱུང་བའི་རྣམ་རྟོག་གིས་ དབང་མངོན་གྱི་ཡུལ་དེ་རྡུལ་ཕྲན་ཡིན་པའི་མིང་བཏགས་ཐུབ་ཀྱི་ཡོད་མ་རེད། དཔེ་དེ་ནང་བཞིན་རེད་ཟེར་བ་རེད། ཡང་བསྐྱར་ད་མུ་མཐུད་ནས་དྲི་བ་སླེབས་ཀྱི་རེད། ཡང་བསྐྱར་ཡང་དྲི་བ་ད་མུ་མཐུད་ནས་དྲི་བ་བྱེད་རོགས་དྲིས། དེ་ནི་གོང་གི་དེ་དང་འབྲེལ་ནས་གོང་དུ་བཤད་པ་དེ་དང་འབྲེལ་ནས་ཡང་བསྐྱར་དྲི་བ་ཅིག་བཏང་གི་ཡོད་རེད། ཡང་བསྐྱར་དྲི་བ་དང་ལན་གཉིས་ཡོད་པ་ལས་ཟེར། ད་གོང་དུ་བཤད་ཟིན་པ་དེ་དང་འབྲེལ་ནས་ཡང་བསྐྱར་དྲི་བ་དང་ལན་གཉིས་ཡོད་པ་ལས་དང་པོ་དྲི་བ་ནི་ཟེར་བ་རེད། གལ་ཏེ་དབང་པོའི་ཤེས་པ་ལ་རྒྱུན་ཡོད་པ་རང་ལ་ངེས་ནུས་ལ། ཡིད་ལ་རྒྱུན་མེད་པས་ངེས་མི་ནུས་པ་ཅིའི་ཕྱིར་ཞེ་ན་སྟེ། ད་དབང་མངོན་དང་ཡིད་མངོན་གཉིས་ལ་རྒྱུན་ཡོད་པ་དང་མེད་པའི་རྐྱེན་གྱིས་ཨ་ནི་ངེས་ཤེས་རང་སྟོབས་ཀྱིས་འདྲེན་ཐུབ་པ་དང་ངེས་ཤེས་རང་སྟོབས་ཀྱིས་འདྲེན་མ་ཐུབ་པ་དེ་རྩ་བ་ག་རེ་ལ་བརྟེན་ནས་བྱུང་བ་རེད་ཟེར་བ་རེད། དབང་པོའི་ཤེས་པ་ལ་རྒྱུན་ཡོད་པ་དང་ཨ་ནི་ད་རང་ལས་ངེས། ཡིད་ལ་རྒྱུན་མེད་པས་ངེས་མི་ནུས་ཟེར། ཅིའི་ཕྱིར་ཞེ་ན་ཟེར་ན། ད་ག་རེ་ཟེར་ན་དེ་རེད། ད་མདོར་ན་སྙིང་དོན་འདི་རེད། དབང་པོའི་མངོན་སུམ་ལ་རྒྱུན་ཡོད་པའི་སྒྲུབ་བྱེད་ག་རེ་རེད། ཡིད་ཀྱི་མངོན་སུམ་ལ་རྒྱུན་མེད་པའི་སྒྲུབ་བྱེད་ག་རེ་རེད་དྲིས་པ་རེད། གོང་དུ་དེ་རེད་བ། དབང་པོའི་ཤེས་པ་ལ་རྒྱུན་ཡོད་པ་དང་རང་ལ་ངེས་ནུས་ལ། ཡིད་ལ་རྒྱུན་མེད་པས་ངེས་མི་ནུས་ཅིའི་ཕྱིར་ཞེ་ན་ཟེར་ན། དོན་དག་འདི་རེད། ཆ་ཚང་འདྲ་པོ་བཤད་ན། དེ་ནི་དབང་པོའི་མངོན་སུམ་ལ་རྒྱུན་ཡོད་པའི་རྒྱུ་མཚན་གྱིས་རང་སྟོབས་ཀྱིས་ངེས་ཤེས་འདྲེན་ཐུབ། ཡིད་ཀྱི་མངོན་སུམ་ལ་དེ་ནི་རྒྱུན་མེད་པས་བྱས་ན་རང་སྟོབས་ཀྱིས་ངེས་ཤེས་འདྲེན་མི་ཐུབ་པའི་རྒྱུ་མཚན་ག་རེ་རེད་ཟེར་བ་རེད། ད་འདི་རེད། ཡང་ན་དོན་དག་སྙིང་བསྡུས་པོ་བསྡུས་ན་འདིའི་སྙིང་དོན་བསྡུས་ན། གལ་ཏེ་དབང་པོའི་ཤེས་པ་ལ་རྒྱུན་ཡོད་པ་རང་ལ་ངེས་ནུས། ཡིད་ལ་རྒྱུན་ངེས་མི་ནུས་ཅིའི་ཕྱིར་ཞེ་ན་སྟེ། དབང་པོའི་མངོན་སུམ་ལ་རྒྱུན་ཡོད་པའི་སྒྲུབ་བྱེད་ག་རེ་རེད། ཡིད་ཀྱི་མངོན་སུམ་ལ་རྒྱུན་མེད་པའི་སྒྲུབ་བྱེད་ག་རེ་རེད་ཟེར་བ་རེད། ད་ཡིད་ཀྱི་མངོན་སུམ་ལ་རྒྱུན་མེད་ཟེར་བཤད་ཚར་བ་ར། རྒྱུན་མེད་ཕྱིར་ན་ངེས་མི་ནུས་ཟེར་བ་རེད། བྱས་ཙང་དྲི་བ་འདི་རེད། གལ་ཏེ་དབང་པོའི་ཤེས་པ་ལ་རྒྱུན་ཡོད་པ་རང་ལ་ངེས་ནུས་ལ། ཡིད་ལ་རྒྱུན་མེད་པས་ངེས་མི་ནུས་པ་ཅིའི་ཕྱིར་ཞེ་ན་སྟེ། དབང་པོའི་མངོན་སུམ་ལ་རྒྱུན་ཡོད་པའི་སྒྲུབ་བྱེད་ག་རེ་རེད། ཡིད་ཀྱི་མངོན་སུམ་ལ་རྒྱུན་མེད་པའི་སྒྲུབ་བྱེད་ག་རེ་རེད་ཟེར་དྲི་བ་བཏང་བ་རེད། ཨ་ནི་དེ་ལ་ལན་སྤྲད་དུས་རྩ་བ་དང་འགྲེལ་བ་གཉིས་ཡོད་པ་ནས་དང་པོ་རྩ་བ། དབང་པོ་གཟུགས་ཅན་ལས་འོངས་ཀྱི། དེས་ན་དབང་ཤེས་རྒྱུན་བཅས་ཡིན། ཡིད་དབང་ལས་ནི་ཡིད་དབང་མིན། དེའི་ཕྱིར་ན་དེ་རྒྱུན་མེད་དེ་ཟེར་བ། ད་དང་པོ། དེ། དབང་པོ་གཟུགས་ཅན་ལས་འོངས་ཀྱི། དེས་ན་དབང་ཤེས་རྒྱུན་ཅན་ཡིན་ཟེར་དང་པོར་བཤད། ད་དབང་པོ་གཟུགས་ཅན་ལས་འོངས་ཀྱི། དེས་ན་དབང་ཤེས་རྒྱུན་ཅན་ཡིན་ཏེ། དེ་ནས་དབང་པོ་མངོན་སུམ་གྱི་དེ་མ་ཐག་རྐྱེན་ལས་རྫས་ཐ་དད་པའི་དབང་པོ་གཟུགས་ཅན། དབང་པོ་གཟུགས་ཅན་པ་ཡོད། དབང་པོ་གཟུགས་ཅན་པ་སྔ་མ་ལས་དབང་པོ་གཟུགས་ཅན་ཕྱི་མ་སྐྱེ་རྒྱུ་ཡོད་པ་ཡིན་དུས་དབང་པོ་མངོན་སུམ་ལ་རྒྱུན་ཡོད་རེད་ཟེར་བ་རེད། ད་འདིར་དབང་པོ་གཟུགས་ཅན་ལས་འོངས་ཀྱི། དེས་ན་དབང་ཤེས་རྒྱུན་བཅས་ཡིན་ཏེ། དེ་ནས་དབང་པོ་མངོན་སུམ་གྱི་དེ་མ་ཐག་རྐྱེན་ལས་རྫས་ཐ་དད་ཡིན་མཁན། བདག་རྐྱེན་དབང་པོ་གཟུགས་ཅན་པ་ལས་དབང་པོ་གཟུགས་ཅན་པ་ཕྱི་མ་སྐྱེ་རྒྱུ་ཡོད་པ་ཡིན་དུས་དབང་པོ་མངོན་སུམ་ལ་རྒྱུན་ཡོད་ཟེར་བ་རེད། ད་ཡིད་དབང་ལ་ནི་ཡིད་དབང་མེད། དེའི་ཕྱིར་དེ་རྒྱུན་མེད་དེ། ཡིན་ན་ཡང་ཡིད་ཀྱི་མངོན་སུམ་གྱི་དེ་མ་ཐག་རྐྱེན་ལས་རྫས་ཐ་དད་པའི་དེ་ནས་ཡིད་དབང་སྔ་མ་ལས་ཡིད་དབང་ཕྱི་མ་སྐྱེ་ཡོད་མ་རེད། ག་རེ་ཟེར་ན། དེ་ནས་ཡིད་ཀྱི་མངོན་སུམ་གྱི་དེ་མ་ཐག་རྐྱེན་ལས་རྫས་ཐ་དད་པའི་ཡིད་ཀྱི་དབང་པོ་ཡོད་དགོས་ཡོད་མ་རེད། བྱས་ཙང་ཡིད་ཀྱི་མངོན་སུམ་གྱི་དེ་མ་ཐག་རྐྱེན་ལས་རྫས་ཐ་དད་པའི་ཡིད་དབང་སྔ་མ་ལས་ཡིད་དབང་ཕྱི་མ་སྐྱེ་ཡ་མེད་པ་ཡིན་དུས་ཡིད་ཀྱི་མངོན་སུམ་ལ་རྒྱུན་ཡོད་མ་རེད་ཟེར་བ་རེད། དེ་ནས་རྩ་བ་བཤད། དེ་འགྲེལ་པ། ད་འགྲེལ་པ། དབང་པོ་གཟུགས་ཅན་གྱི་སྐད་ཅིག་སྔ་མ་ལ་གཟུགས་ཅན་གྱི་སྐད་ཅིག་ཕྱི་མ་སྐྱེ་བའི་མུ་སྟེགས་པའི་རྒྱུན་ལྟ་བུ་རྟག་པ་མེད་ཀྱང་རིགས་འདྲ་སྐྱེ་བར་བར་ཉམས་པའི་རྒྱུན་ཡོད་ལ་སྟེ། བསྡོམས་ན་མང་པོ་མ་ཤེས་ན་དྲག་གི་རེད། དབང་པོ་གཟུགས་ཅན་སྐད་ཅིག་སྔ་མ་ལ་གཟུགས་ཅན་སྐད་ཅིག་ཕྱི་མ་སྐྱེ་བའི་མུ་སྟེགས་ཀྱི་རྒྱུན་ལྟ་བུ་རྟག་པ་མེད་ཀྱང་རིགས་འདྲ་སྐྱེ་བར་བར་ཉམས་པའི་རྒྱུན་ཡོད་ལ་སྟེ་ཟེར་བ། དབང་མངོན་གྱི་དེ་མ་ཐག་རྐྱེན་ལས་རྫས་ཐ་དད་ཡིན་མཁན། བདག་རྐྱེན་དབང་པོ་གཟུགས་ཅན་སྐད་ཅིག་སྔ་མ་ལས། དེ་ནས་དབང་པོ་གཟུགས་ཅན་སྐད་ཅིག་ཕྱི་མ་སྐྱེ་བ་ཡོད་པ་ཡིན་དུས་དབང་པོའི་མངོན་སུམ་ལ་རྒྱུན་ཡོད་ཟེར་བ་སྒྲུབ་བྱེད་འདི་རེད། ད་ནི་ཡིད་ཀྱི་དབང་པོ་ནི་དབང་ཤེས་སྔ་མ་འགགས་མ་ཐག་པ་ཙམ་ཡིན་པས་ཡིད་ཀྱི་དབང་པོ་ལས་གཞན་པའི་གཞན་མི་སྐྱེ་བའི་རྒྱུན་མེད་པའི་ཕྱིར་རོ་སྟེ། དེ་ནས་ཡིད་ཀྱི་མངོན་སུམ་གྱི་དེ་མ་ཐག་རྐྱེན་ལས་རྫས་ཐ་དད་པའི་ཡིད་དབང་ལས་ཡིད་དབང་སྔ་མ་ལས་ཡིད་དབང་ཕྱི་མ་སྐྱེ་ཡོད་མ་རེད་ཟེར་བ། བྱས་ཙང་ཡིད་ཀྱི་མངོན་སུམ་ལ་རྒྱུན་ཡོད་མ་རེད་ཟེར་བ་རེད། ག་རེ་ཟེར་ན་ཡིད་ཀྱི་མངོན་སུམ་ལས་རྫས་ཐ་དད་པའི་ཡིད་དབང་ཅིག་ཡོད་མ་རེད། ད་ཡིད་ཀྱི་མངོན་སུམ་གྱི་དེ་མ་ཐག་རྐྱེན་གྱི་རྒྱུན་དེ་ནི་དབང་མངོན་གྱི་རྒྱུན་རེད། རྒྱུན་རང་རེད་མ་གཏོགས་དེའི་རྒྱུ་མཚན་གྱིས་དེ་ནི་རྒྱུན་མེད་པ་ཆགས་པ་རེད་ཟེར་བ་རེད། ད་དེ་རེད་བ། ཡིད་ཀྱི་དབང་པོ་ནི་དབང་ཤེས་སྔ་མ་འགགས་མ་ཐག་པ་ཙམ་ཡིན་པས་ཡིད་ཀྱི་དབང་པོ་གཞན་ལས་གཞན་མི་སྐྱེ་བས་རྒྱུན་མེད་པའི་ཕྱིར་རོ་སྟེ། ཨ་ནི་ད་འདི་རེད་བ་ག་སོ་རེད། ཡིད་ཀྱི་མངོན་སུམ་གྱི་དེ་མ་ཐག་རྐྱེན་ལས་རྫས་ཐ་དད་པའི་ཡིད་དབང་སྔ་མ་ལས་ཡིད་དབང་ཕྱི་མ་སྐྱེ་རྒྱུ་མེད་པ་ཡིན་དུས་ཡིད་ཀྱི་མངོན་སུམ་ལ་རྒྱུན་ཡོད་མ་རེད་ཟེར་བ་རེད། སོ་སོའི་སྐྱེ་བོས་མཚམས་སྦྱོར་མ་ནུས་པས་རང་ལས་ངེས་མ་ནུས་པ་ཡིན་ནོ་ཟེར་ན། ད་ཡིད་དབང་ལ་རྒྱུན་མེད་པ་དེའི་ཕྱིར་ན་ཡིད་ཀྱི་མངོན་སུམ་གྱི་རང་སྟོབས་ཀྱིས་ངེས་ཤེས་འདྲེན་མ་ཐུབ་པ་རེད་ཟེར་བ་རེད། ད་དེ་ནས་དེ་རེད་བ། འོ་ན་ད་དྲི་བ་གསུམ་པ་དེ་རེད། ད་གསུམ་པ་ག་རེ། གསུམ་པ་དེ་ས་བཅད་གསུམ་པ་དེ་བྱུང་སོང་ད་གིན། ད་སྐྱེ་བའི་ཚད་མར་གྱུར་པའི་ད་སྐྱེ་བའི་གནས་སྐབས་དཔྱད་པ་རེད། གསུམ་པ་སྐྱེ་བའི་གནས་སྐབས་དཔྱད་པ་ལ་ཨ་ནི་དྲི་བ་བཤད་པ་དང་ལན་བཤད་པ་གཉིས་ཡོད་པའི་ནང་ནས་དང་པོ་དེ་ནི་དྲི་བ་རེད། དྲི་བ་རེད་བ། དེ་ནས་དེ་དྲི་བ་རེད། གསུམ་པ་ནི། གསུམ་པ་སྐྱེ་བའི་གནས་སྐབས་ལ་དཔྱད་པ་ནི། དཔྱད་པ་ལ་དྲི་བ་བཤད་པ་དང་ལན་བཤད་པ་གཉིས་ཡོད་པའི་ནང་ནས་དང་པོ་ཨ་ནི་ད་དྲི་བ་རེད། འོ་ན་དབང་པོའི་མངོན་སུམ་གྱི་རྒྱུན་འགགས་པའི་རྗེས་སུ་ཡིད་ཀྱི་མངོན་སུམ་གཅིག་སྐྱེའམ་སྤེལ་མར་སྐྱེ་ཟེར་བ་རེད། འོ་ན་ཟེར་ཧ་གོ་སོང་ཟེར་བ་རེད། ཡིད་ཀྱི་མངོན་སུམ་གྱི་མཚན་ཉིད་བཞག་སྟངས་དེ་ཚོ་ཡང་ག་འདྲ་ཡིན་པ་ཁྱེད་རང་ལབ་པ་ནང་བཞིན་ཧ་གོ་སོང་། ཡིད་མངོན་དེ་ཚད་མ་ཡིན་པའི་སྒྲུབ་བྱེད་དེ་ཚོ་ཡང་ཧ་གོ་སོང་། ད་ཡིན་ནའི་ང་ཚོ་དྲི་བ་ཞིག་བཏང་གི་ཡིན་ཟེར་བ་རེད། དབང་པོའི་མངོན་སུམ་གྱི་རྒྱུན་འགགས་པའི་རྗེས་སུ་ཡིད་ཀྱི་མངོན་སུམ་གཅིག་སྐྱེའམ། དེ་ནས་སྤེལ་མར་སྐྱེ་ཟེར་བ་རེད། ད་དོན་དག་ག་རེ་སྐྱེ་སྟེ། དེ་ནས་དབང་པོ་མངོན་སུམ་མང་པོ། དབང་པོ་མངོན་སུམ་སྐད་ཅིག་མང་པོ་ཕྱིན་པའི་རྗེས་སུ་ཡིད་མངོན་སྐད་ཅིག་གཅིག་སྐྱེ་བ་རེད་ཟེར་གྱི་རེད། སྐྱེ་གི་ཡོད་དམ། ཡང་ན་དང་པོ་དབང་མངོན། དེ་ནས་ཡིད་མངོན། དེ་ནས་དབང་མངོན། དེ་ནས་ཡིད་མངོན་སྐྱེ་གི་ཡོད་རེད་པས་ཟེར་བ་དྲི་བ་འདི་རེད། དབང་པོའི་མངོན་སུམ་རྒྱུན་འགགས་པའི་རྗེས་སུ་ཡིད་ཀྱི་མངོན་སུམ་གཅིག་སྐྱེའམ་སྤེལ་མར་སྐྱེ་ཟེར་ན། དང་པོ་དབང་པོ་མངོན་སུམ་སྐད་ཅིག་མང་པོ་བྱུང་། དེ་བྱུང་ཚར་ནས་ཡིད་ཀྱི་མངོན་སུམ་གཅིག་སྐྱེ་གི་རེད་དམ། ཡང་ན་དང་པོ་དབང་པོའི་མངོན་སུམ། དེ་ནས་ཡིད་ཀྱི་མངོན་སུམ། དེ་ནས་དབང་པོའི་མངོན་སུམ། དེ་ནས་ཡིད་ཀྱི་མངོན་སུམ། དེ་འདྲ་བྱས་ནས་སྐྱེ་གི་ཡོད་རེད་པས་ཟེར་བ། ག་འདྲ་བྱས་སྐྱེ་དེ་འདྲ་སྐྱེ་གི་རེད་པས་དྲི་བ་རེད། ད་ལན་བཤད་དུས་ལན་བཤད་ཡོང་དུས་གང་ལ་གཞན་གྱི་ལན་དགག་པ་དང་རང་གི་ལན་བཤད་པ་གཉིས་ཡོད་རེད། གཞན་གྱི་ལན་དགག་པ་ལ་དེ་ནས་ད་གཞན་གྱི་འདོད་པ་མ། གཞན་གྱི་ལན་དགག་པ་དང་རང་གི་ལན་བཤད་པ་གཉིས་ཡོད་རེད། ད་གཞན་གྱི་ལན་དགག་པ་ལ་དང་པོ་གཞན་གྱི་འདོད་པ་བརྗོད་པ་དང་དེ་དགག་པ་གཉིས་ཡོད་རེད། ད་གཞན་གྱི་འདོད་པ་བརྗོད་པ་ལ་རྩ་བ་དང་འགྲེལ་པ་གཉིས་ཡོད་རེད། ད་མ་རེད། མདོར་ན་གཞན་གྱི་ལན་དགག་པ་ལབ་ན་འགྲིག་གི་རེད། ད་ལན་ལ་གཞན་གྱི་ལན་དགག་པ་དང་རང་གི་ལན་བཤད་པ་གཉིས་ཡོད་རེད། གཞན་གྱི་ལན་དགག་པ་ལ་རྩ་བ་དང་འགྲེལ་པ་གཉིས་ཡོད་པ་ལ་རྩ་བ། སྤེལ་མ་དང་ནི་རྒྱུན་གྱི་དང་གཉིས་ཀ་ལ་ཡང་གནོད་བྱེད་ཡོད་ཟེར་ན། ད་ཁ་ཤས་ཀྱིས་ད་འདི་ཆོས་འབྱུང་སྤེལ་མ་ཟེར་ན་དེ་རེད། སྤེལ་མ་ཟེར་ན་དེ་རེད། རྒྱལ་མཚན་པའི་འདོད་པ་རེད། སློབ་དཔོན་ཤེས་རབ་འབྱུང་གནས། སློབ་དཔོན་ཤེས་རབ་འབྱུང་གནས་སྦས་པ་གིས་གསུངས་ན། དང་པོར་དབང་པོའི་མངོན་སུམ་སྐྱེ། དེ་ནས་ཡིད་ཀྱི་མངོན་སུམ་སྐྱེ། དེ་ནས་དབང་པོའི་མངོན་སུམ་སྐྱེ། དེ་ནས་ཡིད་ཀྱི་མངོན་སུམ་སྐྱེ་ཟེར་ན། སྤེལ་མ་ཟེར་སྤེལ་ནས་སྐྱེ་གི་ཡོད་ཟེར་བ་རེད། སྤེལ་མ་ཟེར་ན། སྤེལ་ན་དང་པོར་དབང་པོའི་མངོན་སུམ་སྐྱེ། དེ་ནས་ཡིད་ཀྱི་མངོན་སུམ་སྐྱེ། དེ་ནས་དབང་པོའི་མངོན་སུམ་སྐྱེ། དེ་ནས་ཡིད་ཀྱི་མངོན་སུམ་སྐྱེ། སྤེལ་ནས་སྐྱེ་གི་ཡོད་ཟེར་བ་རེད། ད་དེ་སློབ་དཔོན་ཤེས་རབ་འབྱུང་གནས་སྦས་པའི་འདོད་པ་རེད། རྒྱུན་གྱི་མཐའ་ཟེར་ན། རྒྱུན་གྱི་མཐའ་དེ་ཆོས་མཆོག་གི་འདོད་པ། ཆོས་མཆོག་གསུངས་དུས། དང་པོ་དབང་པོའི་མངོན་སུམ་སྐད་ཅིག་ག་ཚོད་སྐྱེ་དགོས་ན་ཚང་མ་སྐྱེ། དེའི་རྒྱུ་ལ་ཡིད་ཀྱི་མངོན་སུམ་གཅིག་སྐྱེ་གི་རེད་ཟེར་བ་རེད། རྒྱུན་གྱི་མཐའ་ཟེར་ན། དང་པོ་དབང་པོའི་མངོན་སུམ་ཁོ་རང་སྐད་ཅིག་ག་ཚོད་སྐྱེ་དགོས་ན་ཚང་མ་སྐྱེ་ཚར་བའི་མཇུག་ལ་ཨ་ནི་ཡིད་ཀྱི་མངོན་སུམ་ཚར་གཅིག་སྐྱེ་གི་རེད་ཟེར་བ་རེད། དེ་འདྲའི་ལབ་གི་ཆོས་མཆོག་ལབ་གི་འདུག་ཟེར། ད་འགྲིག་རེད་པས་ཟེར་ན་གཉིས་ཀ་ལ་ཡང་ཡོད་ཟེར་ན། ཨ་ནི་རྒྱལ་མཚན་པའི་འདོད་པ་དེའང་འགྲིག་ཡོད་མ་རེད། ཆོས་མཆོག་གི་འདོད་པ་དེའང་འགྲིག་ཡོད་མ། གཉིས་ཀ་ལ་རིགས་པའི་གནོད་བྱེད་ཡོད་རེད་ཟེར་བ་རེད། རྩ་བ་ཤེས་དང་འགྲེལ་པ། རྒྱལ་མཚན་པ་དབང་ཤེས་སྐད་ཅིག་སྔ་མ་འགགས་པའི་རྗེས་ལ་ཡིད་ཀྱི་མངོན་སུམ་རེ་སྐྱེ་བས་ཏེ་ཟེར་བ་རེད། སློབ་དཔོན་རྒྱལ་མཚན་པ། རྣམ་འགྲེལ་གྱི་འགྲེལ་པ་ཚད་མ་རྒྱན་ཟེར་ཏེ་བརྩམས་པ་རེད་བ། རྒྱལ་མཚན་པ་ཆ་ཤེས་རབ་འབྱུང་གནས་སྦས་པ་རེད། དབང་ཤེས་སྐད་ཅིག་སྔ་མ་འགགས་པའི་རྗེས་སུ་ཡིད་ཀྱི་མངོན་སུམ་རེ་སྐྱེ་བས་ཏེ། དང་པོར་དབང་མངོན་སྐད་ཅིག་གཅིག་སྐྱེ། དེ་ནས་ཡིད་མངོན་སྐད་ཅིག་གཅིག་སྐྱེ། དེ་ནས་དབང་མངོན་སྐད་ཅིག་གཅིག་དེ་ནས་ཡིད་མངོན་གཅིག་སྐད་ཅིག་སྐྱེ་གི་རེད་ཟེར། སྐྱེ་གི་བྱས་ན་སྤེལ་ནས་སྐྱེ་གི་རེད། དེ་དུས་གང་ལ་མགོ་དབང་ཤེས་ཀྱིས་འཛིན་ལ་མགོ་ངེས་པར་དུ་དབང་པོའི་མངོན་སུམ་དང་པོ་སྔོན་སྔོན་ལ་དང་པོ་དབང་པོའི་མངོན་སུམ་ངེས་པར་དུ་སྐྱེ་དགོས་རེད་ཟེར་བ། དེ་ནས་མཇུག་ཡིད་ཤེས་ཀྱིས་བཏུལ་ལོ་ཟེར། མཇུག་ཡིད་ཀྱི་མངོན་སུམ་འདོད་ཀྱི་རེད་ཟེར་བ་རེད། ད་ཁོང་ཚོ་དཔེར་ན་སྐྱེས་ནས་བཟུང་ནས་འགོ་བཙུགས་མཁན་དེ་དབང་པོའི་མངོན་སུམ་འགོ་བཙུགས་ཀྱི་རེད། མཇུག་བསྡུ་མཁན་དེ་ཡིད་ཀྱི་མངོན་སུམ་བསྡུ་གི་རེད་ཟེར་བ་རེད། ཞེས་གསུང་གི་འདུག་དེ་མི་འཐད་ཟེར་བ་རེད། ད་སྤེལ་མར་སྐྱེས་པ་ལ་ཟེར་བ་རེད། དེ་ནི་དབང་པོའི་མངོན་སུམ་དང་པོར་སྐྱེ། དེ་ནས་ཡིད་ཀྱི་མངོན་སུམ་སྐྱེ། དེ་ནས་དབང་པོའི་མངོན་སུམ་སྐྱེ། དེ་ནས་ཡིད་ཀྱི་མངོན་སུམ་སྐྱེ་འགྲོ་དུས་སྤེལ་མར་བྱུང་བ་རེད། སྤེལ་མར་འབྱུང་གི་ཡོད་པ་ཡིན་ན་དབང་ཤེས་ངེས། དབང་ཤེས་ལ་རྒྱུན་ཡོད་པའི་རྒྱུ་མཚན་གྱིས་རང་སྟོབས་ཀྱིས་ངེས་ཤེས་འདྲེན་འདུག་ཟེར་དེ་ལ་དགོས་པ་མེད་པ། ཡིད་ཀྱི་ཤེས་པ་མི་ངེས་པ་ཟེར་ན། ད་ཡིད་ཀྱི་ད་དེ་རེད། དབང་ཤེས་ངེས་ལ་ཡིད་ཀྱི་ཤེས་པ་མི་ངེས་པ་མི་འཐད། དེ་འདྲ་ཡིན་ན་དབང་ཤེས་ལ་རྒྱུན་ཡོད་པའི་རྒྱུ་མཚན་གྱིས་རང་སྟོབས་ཀྱིས་ངེས་ཤེས། དབང་མངོན་ལ་རྒྱུན་ཡོད་པའི་རྒྱུ་མཚན་གྱིས་རང་སྟོབས་ཀྱིས་ངེས་ཤེས་འདྲེན་འདུག་ཟེར་བ་དང་། ཡིད་མངོན་ལ་རྒྱུན་མེད་པའི་རྒྱུ་མཚན་གྱིས་རང་སྟོབས་ཀྱིས་ངེས་ཤེས་འདྲེན་མི་འདུག་ཟེར་བའི་སྐད་ཆ་དེ་འགྲིག་གི་མི་འདུག་དཔེར་ན་སྐྱེས་ཚར་ནས་གཉིས་ཀ་ལ་རྒྱུན་མེད་པ་འདྲ་འདྲ་རེད་འདུག་ཟེར་བ་རེད། ལགས་སོ།